བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། ཟླ་བ་འདིའི་ཟླ་མཇུག་ལ་ཡ། རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་བསྐྱངས་ལ་ཉེ་བ་དང་བསྟུན་ནས། བོད་ཕྲུག་སློབ་མ་ཚོ་ལ་ཡ། འཛིན་རིམ་12ཐོན་མཁན་ཁོ་རང་ཚོ་ལ་ཡ། ཨ་ནི་སློབ་ཡོན་ག་རེ་ཡོད་རེད། སློབ་ཡོན་སུ་ལ་ཐོབ་ཀྱི་རེད། ཐོབ་ཀྱི་མ་རེད། སློབ་ཡོན་ཐོབ་མཁན་དང་མ་ཐོབ་མཁན་ལ་ཡ་མདུན་ལམ་ག་རེ་ཡོད་རེད། གོ་སྐབས་ག་རེ་ཡོད་རེད། ལ་སོགས་པའི་གནད་དོན་མང་དག་ཅིག་གི་ཐོག་ལ་ཡ། ཨ་ནི་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་སློབ་ཡོན་འགན་འཛིན་ངག་དབང་ཡོན་ཏན་ལགས་དང་། དེ་བཞིན་གྱི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་ཧོ་ལན་ནང་ལ་ཡ་མེ་ཊྲིག་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཚན་རིག་ཐོག་ལ་ཡ་ད་ཉེ་བའི་གཙུག་ལག་རབ་འབྱམས་ཐོན་མ་ཐག་པ་སློབ་མ་བསྟན་འཛིན་ཀུན་སྐྱབས་ལགས་ཕེབས་ཡོད། ཁོ་རང་ཡིན་ན་ཨ་ནི་སློབ་ཡོན་འདི་གའི་སོ་སོ་ད་སློབ་མ་རང་ངོས་ནས་འཐབ་རྩོད་བྱས་ནས་ཨ་ནི་ཅིག་གནང་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་གཉིས་ཀ་ང་ཚོ་ལས་རིམ་ཐོག་ཕེབས་པ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངག་དབང་ཡོན་ཏན་ལགས་ངས་དང་པོ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་འཛིན་རིམ་12ཀྱི་ཡིག་རྒྱུགས་གསལ་བསྒྲགས་བསྐྱངས་ལ་ཉེ་བ་རེད། དེ་རིང་སང་ཉིན་ཤེས་རིག་ལས་ཁུངས་ལ་ཡ་ཨ་ནི་སློབ་མ་རེད། དེ་བཞིན་ཁོ་རང་ཚོ་ཕ་མ་རེད། དགེ་རྒན་ཚོ་ཨ་ནི་ལས་ཁུངས་ལ་ཡ་ངོ་བཅར་དང་ཡང་ན་ཁ་པར་བརྒྱབ་བྱས་ཨ་ནི་ད་ཅིག་སློབ་ཡོན་དང་འབྲེལ་བའི་སྒང་ལ་ཡ་བཀའ་འདྲི་གནང་མཁན་དེ་འདྲ་ཡོད་ན། ལགས་རེད། ཐོག་མ་དེ་ནོར་བཟང་ལགས་བྱས་ཀུན་སྐྱབས་ལགས་ཨ་ནི་དེ་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཤེས་རིག་ལས་ཁུངས་དང་ཨ་ནི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་ཞུ་ཡ་བྱས། ཨ་ནི་ད་ལྟ་རྩ་བའི་ད་ལྟ་ནོར་བཟང་ལགས་གསུངས་པ་ནང་བཞིན་རེད། ད་ང་ཚོའི་ད་ལོ་2017ལོ་གི་ད་སློབ་ཡོན་གསལ་བསྒྲགས་དེ་བཏང་ཚར་རེད། ད་ག་ནང་བཞིན་གྱི་ད་12ཀྱི་ཡིག་རྒྱུགས་གྲུབ་འབྲས་དེ་སླེབས་ལ་ཉེ་བ་རེད། ད་འགེངས་ཤོག་གི་ཡར་ཕུལ་དགོས་པའི་གི་དུས་ཚོད་དེ་ད་ལྟ་ཅིག་ཉེ་བའི་གཙུག་ལག་རབ་འབྱམས་པ་ལ་སློབ་ཡོན་ཞུ་མཁན་ཅིག་ཡིན་ན། དེའི་སྐོར་དུས་ཚོད་དེ་དྲུག་པའི་15སྔོན་ལ་ཕུལ་ཚར་བ་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་ལྟ་འགེངས་ཤོག་ཡར་ཕུལ་མཁན་མང་པོ་ཡོང་གི་འདུག་ད་ལྟ་དྲི་བ་གནང་བ་གཞིར་བཟུང་གིས་ཨ་ནི་ད་ལྟ་ཕ་མ་ནི་ད་དྲི་བ་ཡོང་མཁན་ཉུང་ཤས་རེད་ཤག་ཡིན་ན་སློབ་ཕྲུག་ཚོ་གིས་དྲི་བ་བཏང་མཁན་མང་པོ་འདུག་སློབ་ཡོན་དུས་ཚོད་ག་འདྲས་རེད། ཨ་ནི་ང་ཚོས་ཕོམ་ཤོག་ག་འདྲས་སེ་རྒྱག་དགོས་རེད། ཁ་ཐུག་བཏང་ན་འགྲིག་གི་རེད་པས། ས་གནས་འགོ་འཛིན་བརྒྱུད་ནས་འགྲིག་གི་རེད་པས། མང་པོ་ཅིག་བཏང་བསྡད་ཀྱི་འདུག་ད་ཡིན་ན་ད་ལྟའི་ཆ་ལ་དེ་རིང་བར་དུ་ལ་ཕལ་ཆེར་ངས་གྲངས་ཀ་བརྒྱབ་པ་ཡིན་ན་སློབ་ཡོན་ཧ་ལམ་1000ཙམ་ཡོད་རེད། གྲངས་ཀ་ཡིན་ན་དེ་སྙན་ཞུ་འབྱོར་བ་དེ་50ཙམ་མ་གཏོགས་མི་འདུག་ལགས་སོ་ལགས་སོ། ནམ་རྒྱུན་དུ་ནས་ནོར་བཟང་ལགས་མཁྱེན་དགོས་ཡ་ཅིག་ལ་དེ་རེད་ཤག་ང་ཚོ་བོད་པ་ཚོ་གི་ཉི་མ་མཐའ་མ་ཞིག་རེད་བ། ལགས་ལགས། བདུན་ཕྲག་མཐའ་མ་དེ་བར་དུ་སྒུག་གི་འདུག་སྐལ་བཟང་བར་དུ་ལ་སྒུག་པའི་ མ་སྒུག་ན་ཡག་པོ་འདུག་ལགས་སོ་ལགས་སོ། ཞུ་འདོད་བྱུང་སོང་། ལགས་སོ། དེ་ནས་འཕྲོས་ཅིག་ད་སང་ཉིན་གནངས་ཉིན་གསལ་བསྒྲགས་ད་ཡིག་རྒྱུགས་ཀྱི་གསལ་བསྒྲགས་བསྐྱངས་མ་ཐག་ལ་ཡ་ད་དྲི་བ་དང་ཤོས་དེ་ག་རེ་ཅིག་སླེབས་ཀྱི་རེད་ཞུས་པ་ཡིན་ན། ད་ཅིག་འཛིན་རིམ་12ཐོན་མཁན་སློབ་མ་སུ་ལ་ཡ་ད་ཤེས་རིག་གི་སློབ་ཡོན་དེ་ཐོབ་ཀྱི་རེད། འདི་ལ་ཡ་ལན་ག་རེ་གནང་དགོས་ན། ལགས་རེད། ད་ད་ལོ་2017ལོ་ལ་ད་ང་ཚོ་འཛིན་གྲྭ་12ཡོད་པའི་སློབ་གྲྭ་17ཡོད་རེད་པ། བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། སམ་བྷོ་ཊ་སློབ་གྲྭ་གཅིག་བྱས། ཨ་ནི་བོད་སློབ་འཛིན་ཚོགས་ཀྱི་འོག་ལ་སློབ་གྲྭ་མང་པོ་ཅིག་ཡོད་རེད། སློབ་གྲྭ་འཛིན་གྲྭ་12ཡོད་པའི་སློབ་གྲྭ་17ནང་ནས་ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཐོ་བསྡུས་པ་དེ། སློབ་གྲྭ་ཁག་ཐོ་བསྡུས་པ་དེ་ད་ལོ་འཛིན་གྲྭ་12ནང་ཡིག་རྒྱུགས་བཏང་མཁན་ཅིག་ཡོད་རེད་པ། ལགས། དེ་1254ཆགས་བསྡད་ཤག་ལགས་སོ། ད་དེ་ཡིན་དུས་ད་1254ཆགས་བསྡད་དུས་ད་ཁོ་རང་ཚོ་ནང་ལ་ང་ཚོའི་ཆ་རྐྱེན་གཙོ་བོ་དེ་བོད་པ་ཅིག་ཡིན་པ་དེ་སྨོས་མི་དགོས་པ་བྱས། ཨ་ནི་དེ་ནས་འཛིན་གྲྭ་10པ 12དེ་ངེས་པར་དུ་བོད་པའི་སློབ་གྲྭ་གཅིག་ནས་ཐོན་དགོས་ཀྱི་རེད། ད་གང་ལྟར་འདི་སློབ་གྲྭ་17མ་ཡིན་པའི་ཡང་བོད་པ་ཡིན་པ་གང་ཞིག་ལ་རྒྱ་གར་སྒེར་གྱི་སློབ་གྲྭ། དབྱིན་ཇི་སྒེར་གྱི་སློབ་གྲྭ་ནང་ལ་སློབ་ཕྲུག་ལ་སློབ་སྦྱོང་བྱས་བསྡད་མཁན་ཡོད་རེད། ཁོ་རང་ཚོ་ལ་གི་ང་ཚོ་མཐུན་རྐྱེན་དེ་གཅིག་མཚུངས་ཡོད་རེད། ཡིན་ན་ཆ་རྐྱེན་ཅིག་མ་འདྲ་ཅིག་ཡོད་རེད། ང་ཚོའི་གསལ་བསྒྲགས་ནང་ལ་གསལ་པོ་ཞེ་དྲག་བཟོས་ཡོད། ལགས་སོ། ག་རེ་ཟེར་ན། གལ་སྲིད་བོད་པ་ཡིན་པ་སྤུ་གུ་ཅིག་སློབ་གྲྭ་བོད་པའི་སློབ་གྲྭ་17ནང་ལ་མ་ཡིན་པ་རྒྱ་གར་སློབ་གྲྭ་ཡིན་ན་ར་དབྱིན་ཇི་སློབ་གྲྭ་ནང་ལ་འགྲོ་བསྡད་མཁན་ཅིག་ཡིན་ན། ངེས་པར་དུ་འཛིན་གྲྭ་10པའི་གི་ཚད་མཉམ་པའི་གི་བོད་ཡིག་ཡིག་ཚད་ཅིག་བཏང་དགོས་ཀྱི་རེད། ལགས་སོ། ཨ་ནི་འདི་གས་ད་དེ་འདྲའི་གི་དཀའ་ལས་ཁག་པོ་མ་རེད། ང་ཚོ་དེ་འདྲའི་དྲི་བ་སླེབས་ཀྱི་འདུག་རྒན་ལགས་ང་ཚོ་དེ་འདྲའི་ག་འདྲའི་དེ་མཐུན་རྐྱེན་རག་གི་རེད་རག་གི་མ་རེད། སློབ་ཡོན་གཅིག་མཚུངས་ཀྱི་རག་གི་རེད། ཡིན་ན་འཛིན་གྲྭ་10པའི་གི་ཚད་མཉམ་པའི་གི་ཡིག་ཚད་ཅིག་བཏང་དགོས་ཀྱི་རེད། འདི་ང་ཚོའི་དྲུག་པའི་15ད་ཉིན་མཐའ་མ་རེད་པ། སྙན་ཞུ་ཕུལ་ཡ། ཉིན་དྲུག་པའི་15བར་དུ་ད་སྙན་ཞུ་ཆ་ཚང་འབྱོར་ཚར་ན། འདི་ནང་ནས་ང་ཚོ་ལམ་སང་ལྟ་གི་རེད། བོད་པའི་སློབ་གྲྭ་ནང་མ་ཡིན་པའི་སློབ་གྲྭ་སྤུ་གུ་ཅིག་ཡོད་ན་ད་སྤུ་གུ་ནམ་རྒྱུན་ནི་15ཡོང་གི་འདུག 15 20ག་ཚོད་བྱུང་ན་ལམ་སང་གསལ་བསྒྲགས་བཏང་ཡ་ཡིན། གསལ་བསྒྲགས་བཏང་བྱས་ཨ་ནི་དྲུག་པའི་15ང་ཚོ་ཚེས་ཟིན་བཞག་དུས་སྤྱི་ཟླ་དྲུག་པའི་གི་བདུན་ཕྲག་གསུམ་པ་དང་བཞི་པའི་ནང་ལ་ཨ་ནི་ཡིག་ཚད་བཏང་ཡ་ཡིན། ལགས་སོ། ད་ལྟ་ངག་དབང་ཡོན་ཏན་ལགས་གོང་དུ་གསུངས་ཡོང་དུས། སྤྱིར་བཏང་ད་ལྟ་ད་འཛིན་གྲྭ་12ཐོན་མཁན་ནང་ལ་ཡ་ང་ཚོ་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། ཚོང་རིག་རེད། ཚན་རིག་རེད། དེ་བཞིན་གྱི་འབྱུང་རིག་དེ་གའི་གསུམ་གཙོ་བོ་ཡོང་དུས་ག་ལ་ཡ། ད་ཉམ་ཐག་དང་དེ་གའི་མང་པོ་ཅིག་ཡོད་རེད་དེ། སློབ་ཡོན་ཡིན་པ་ཡིན་ནའི་ད་སྤྱི་ཡོངས་ཀྱི་ཆ་ནས་ སྡེ་ཚན་འདི་གའི་གསུམ་གྱི་ནང་ལ་ཡ་བརྒྱ་ཆ་ལོན་དགོས་པའི་ཚད་བཀག་འདིའི་ཡན་ལ་ཡ་ཤེས་རིག་གི་སློབ་ཡོན་གནང་གི་ཡོད་རེད། ཨ་ནི་ཆ་རྐྱེན་གཙོ་བོ་འདི་ཚང་དགོས་ཀྱི་རེད། འདི་ག་རེ་གསུང་གནང་གི་ན། ལགས་རེད། ད་ནོར་བཟང་ལགས་གསུངས་པ་ནང་བཞིན་ད་ལྟ་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་ད་ལྟ་སློབ་ཡོན་གསལ་བསྒྲགས་མ་བཏང་གོང་ནས་ང་ཚོ་སྐུ་ངོ་བཀའ་བློན་དབུ་བཞུགས་ཐོག་ལ་ང་ཚོ་སློབ་ཡོན་གྱི་ཚོགས་ཆུང་ཚོགས་ཀྱི་ཡོད་རེད། དེ་ས་མིག་གཏན་འབེབས་བྱེད་ཀྱི་ཡོད་རེད། དེའི་སྐབས་ལ་ང་ཚོ་འདི་རེད། བརྒྱ་ཆ་ད་ཡིན་ན་འདི་སྒྲིག་གཞི་ནང་ལ་སྔོན་མ་སྒྲིག་གཞི་ནང་ལ་ཡོད་པ་རེད། ད་ལྟ་བརྒྱ་ཆ་75་12་ལོན་པ་ཡིན་ན་ཁོ་སློབ་ཡོན་རག་གི་ཡོད་པ་རེད། སློབ་ཚན་ག་འདྲ་ཞིག་བཏང་བ་ཡིན་ན། འདི་དང་མཉམ་དུ་ལ་ཉམ་ཐག་ནང་མི་གཅིག་གི་སྤུ་གུ་ཅིག་ཡིན་པ་ཡིན་ན། ཁོ་རང་ཉམ་ཐག་སྤུ་གུ་འདི་ཉམ་ཐག་ཡིན་པའི་གི་ཨང་གྲངས་འདི་ཡོད་པ་ཡིན་ན། ཁོ་རང་ལ་གི་སློབ་ཚན་ག་རེ་ལེན་པ་ཡིན་ན་གི་ང་ཚོ་སློབ་ཡོན་ཡོད་ཤག་རེད། ད་བརྒྱ་ཆ་འདྲ་བོ་ཅིག་ལབ་པ་ཡིན་ན། ཉུང་ཤོས་འདྲ་བོ་ཅིག་ཚད་ཟིན་ས་འདི་ང་ཚོ་སློབ་ཚན་ཁོ་རང་མ་འདྲ་མ་འདྲ་ལ་བརྒྱ་ཆ་མ་འདྲ་མ་འདྲ་འདུག་ཡིན་ན་ཉུང་ཤོས་འདི་བརྒྱ་ཆ་45། འཛིན་གྲྭ་12་ནང་ལ་བརྒྱ་ཆ་45་ངེས་པར་དུ་ལེན་དགོས་ཀྱི་འདུག་བརྒྱ་ཆ་45་ནས་75་བར་དུ་ལ་ཨ་ནི་ང་ཚོ་ཚད་ཅིག་འདུག་ཨ་ནི་75་ལེན་པ་ཡིན་ན་ཡོད་དེ་སློབ་ཡོན་ཡོད་པ་རེད་བ། ལགས་སོ། དེ་འདྲའི་བྱས་ནས་ང་ཚོ་བརྒྱ་ཆ་མང་ཉུང་ལ་དཔག་པའི་གི་ཨ་ནི་སློབ་ཡོན་ཚད་གཞི་ཞིག་འདུག་ལགས་སོ། སྟོང་ཕྲག་ལྔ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 ་ཁྱད་པར་འགྲོ་ཆེ། ལགས་ལགས་སོ། དེ་ནས་ངག་དབང་ལགས་ངས་ད་ལྟ་འཕྲོས་བྱས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་སློབ་ཕྲུག་མང་བ་འདི་ད་བཙན་བྱོལ་ནང་ད་རྒྱ་གར་ནང་ལ་ཡ་ཡོད་དུས་ཙམ་པ་ལ་ཡ། ད་ཁོ་རང་ཚོ་ལ་ཡ་ད་འཛིན་རིམ་12་ཐོན་ཚར་བའི་མཇུག་ལ་ཡ། སློབ་ཡོན་གནང་ཕྱོགས་འདི་དང་ཨ་ནི་སློབ་ཡོན་གྱི་ད་འབོར་འདི་ག་འདྲས་གནང་གི་ཡོད་རེད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་ད་ལྟ་ནོར་བཟང་ལགས་གསུངས་པ་ནང་བཞིན་གྱི་ད་ཅིག་ང་ཚོ་ཤེས་ཡོན་སློབ་ཡོན་གྱི་ད་ཤུགས་ཆེ་ས་ཕུལ་ས་འདི་ད་ལྟ་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་ཡོད་པའི་སློབ་ཕྲུག་ཚོ་ལ་ཕུལ་བསྡད་ཀྱི་ཡོད་དུས། ད་ལྟ་ང་ཚོའི་ད་ད་ལོ་གི་སློབ་ཡོན་གྱི་གྲངས་ཀ་ཅིག་ཡོད་རེད་བ། ན་ནིང་དང་བསྡུར་བ་ཡིན་ན་100་ལྷག་ཅིག་སྤར་ཡོད། སློབ་ཡོན་གྲངས་ཀ་དེ། དགོངས་དག་ན་ནིང་དང་བྱས་ན་2016་དང་17་ལོ་ལ་ང་ཚོའི་སློབ་ཡོན་ཤེས་རིག་ལས་ཁུངས་སློབ་ཡོན་ཕུལ་བ་དེ་900་ལྷག་ཅིག 920་ཅིག་ལ་སློབ་ཕྲུག་920་ལ་ཕུལ་ཤག་ཨ་ནི་ད་ལྟ་2017-18་ད་ད་ལྟ་གསར་པ་རེད། འདིའི་ནང་ལ་ང་ཚོ་སློབ་ཡོན་གྲངས་ཀ་ཡར་100་སྤར་བྱས་1000་ལྷག་ཅིག་བཟོས་ཡོད། ད་འདི་ནང་ནས་ང་ཚོ་སློབ་ཡོན་གྱི་ད་ཅིག་གི་དབྱེ་བ་འདྲ་བོ་དེ་ག་འདྲ་ཅིག་ཡོད་ལབ་ན། ང་ཚོ་ཟུར་བཅད་ས་མིག་ཅིག་ཡོད་རེད། ད་ལྟ་སྨན་པ་དང་བཟོ་སྐྲུན་རིག་གནས་འདི་རིགས་དེ་ཚོ་ལ་ས་མིག་གྲངས་20་ཡོད་རེད། ད་འདི་ཤུགས་ཆེ་དེ་རྒྱ་གར་གཞུང་དང་ཧི་མ་ཅལ་གཞུང་གིས་འདུག་སེ་གནང་བསྡད་ཡོད་རེད། ཨ་ནི་དེ་གཞུང་གཉིས་ལ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ད་དེ་མ་ཡིན་པའི་གི་ད་ང་ཚོ་ཡང་དམིགས་བསལ་ད་ལྟ་ཁྱད་མཁས་ professional course ལབ་རེད་བ། དེ་འདྲའི་གི་ཡང་ང་ཚོ་ད་འདིའི་ནང་ལ་ག་རེ་སླེབས་ཀྱི་རེད་ཟེར་ན། སློབ་ཚན་མང་ཆེ་འདྲ་བོ་ཅིག་ད་ཅིག་ཨིན་ཇི་ནི་ཡ་རིང་གཞན་པ་འདྲ་བོ་དེ་དང་MBA་དང་MSc་དང་MD་དང་དེ་འདྲའི་ད་ཅིག་སློབ་ཡོན་ཁྱད་མཁས་ཀྱི་ད་ professional course རྐྱང་རྐྱང་བྱས། ད་འདིའི་ནང་ལ་ཡང་ང་ཚོ་གྲངས་ཀ་ཅིག་ཡོད་རེད། འདི་300་ལྷག་ཕུལ་གྱི་ཡོད་རེད། དེ་འདི་མ་ཡིན་པའི་ཡང་ཆ་རྐྱེན་གཞན་པ་འདི་ད་ལྟ་ཅིག་ལས་རིགས་སྦྱོང་བརྡར་ད་ལྟ་ཌི་པི་ལོ་མ་དང་ཝོ་ཀེ་ཤ་ནལ་འདི་ཅིག་ཕུལ་གྱི་ཡོད་རེད། དེ་ནས་འདི་མ་ཡིན་པ་ད་ལྟ་སྨན་རྩིས་ཁང་ནང་ལ་སློབ་སྦྱོང་བྱེད་མཁན་ཅིག་ན་ད་ཅིག་གསོ་བ་རིག་པའི་ལྷན་ཚོགས་ཀྱི་འོག་ལ་སླེབས་བྱས་ན་གསོ་བ་རིག་པ་བོད་པའི་སློབ་ཕྲུག་བརྒྱད་ལ། ད་ག་ནང་བཞིན་ས་རཱ་ནང་སློབ་གཉེར་གནང་མཁན་ཡིན་ན་ཡང་འདི་ལ་གྲངས་ཀ་ཁག་ཁག་ཅིག་ཡོད་རེད། དེ་ཡིན་དུས་ཅིག་སློབ་ཚན་ག་རེ་ག་རེ་ལ་གནང་གི་ཡོད་ཚང་མ་ཅིག་ང་ཚོ་གསལ་བསྒྲགས་ནང་ལ་སློབ་ཚན་རེ་རེ་གི་མིང་བྲིས་བྱས་ང་ཚོ་གསལ་བསྒྲགས་བཏང་བཞག་ཡོད། ཨ་ནི་རྣམ་པ་ཚོ་གཟིགས་མཁན་བྱུང་ན་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ཕེ་སི་བུག་ཡོད་རེད་བ། facebook.com/DOE.སློབ་ཡོན་ནང་ལ་གསལ་བསྒྲགས་ཆ་ཚང་ཡོད། རྩ་བའི་ང་ཚོ་གསལ་བསྒྲགས་ཤུགས་ཆེ་ཡ་དེ་ tibet.net། ད་ལྟ་ཨ་ནི་ང་ཚོའི་ཤེས་རིག་ལས་ཁུངས་དྲ་རྒྱ་བྱས། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོ་དེབ་ནང་བཅུག་ཡོད། དེ་བྱས་དེ་ན་ཚང་མ་མཁྱེན་གྱི་རེད། ད་ད་ལྟ་དངུལ་འབོར་ཕུལ་སྟངས་ཅིག་བྱས་པ་ཡིན་ན། རྩ་བའི་ང་ཚོ་ད་ལྟ་བརྒྱ་ཆ་75་ཡར་ལེན་མཁན་བྱེད་རོགས། འདི་ཚོ་ལ་ད་གཏན་འབེབས་རེད། སློབ་ཡོན་ཡོད་ཡོད་པ་རེད། སློབ་ཚན་ག་རེ་ཡིན་པ་ན། ཨ་ནི་སོ་སོ་ཉམ་ཐག་ནས་ཡིན་པ་ཡིན་ན་སློབ་ཡོན་ཡོད་ཡོད་པ་རེད། ད་སློབ་ཡོན་གྲངས་ཀ་ཅིག་ཡོད་རེད་པ། སློབ་ཡོན་ཡོད་པ་ཡིན་ན་ད་ག་ཚོད་ཕུལ་གྱི་རེད་ལབ་པའི་ཅིག་རེད་པ། ད་ཤེས་རིག་ལས་ཁུངས་ལ་དེ་ཙམ་གྱིས་ད་ང་ཚོ་ཡོང་ཁུངས་ཡོད་མ་རེད། ཤེས་རིག་ལས་ཁུངས་སློབ་ཡོན་ཕུལ་བ་ཤུགས་ཆེ་དེ་ད་ཕྱི་རྒྱལ་རང་ནས་རེད། ཕྱི་རྒྱལ་རང་ལ་བརྟེན་བསྡད་པ་རེད། དེ་ཡིན་དུས་ང་ཚོ་ད་ཅིག་ཉུང་ཤོས་དེ་སྟོང་ཕྲག་40་ནས་འགོ་བཙུགས་ཡོད་རེད། ད་ལྟ་ལས་རིགས་སྦྱོང་བརྡར་འདྲ་བོ་ཅིག་སྟོང་ཕྲག་40་ནས་འགོ་བཙུགས་ཡོད་རེད། ཨ་ནི་མང་མཐའ་དེ་འབུམ་གཅིག་བར་དུ་ཡོད་རེད། ཨ་ནི་དེ་བརྒྱ་ཆ་75་ནས་ཅིག་བརྒྱ་ཆ་ག་ཚོད་གཅིག་གིས་སློབ་ཕྲུག་གཅིག་གིས་བརྒྱ་ཆ་70་ལེན། སློབ་ཕྲུག་གཅིག་གིས་བརྒྱ་ཆ་80་ལེན་ན་འདི་གཉིས་བར་ལ་ཏོག་ཙམ་ཁྱད་པར་ཡོད་རེད། ཡིན་ན་ཉམ་ཐག་ཡིན་པ་ཅིག་ད་ཀུན་ཁྱབ་ལགས་ང་གཉིས་ཅིག་ཡིན་ན་ང་གཉིས་བརྒྱ་ཆ་གཅིག་པ་གཅིག་རྐྱང་ཡིན་ན་ང་ཉམ་ཐག་ཁོངས་ལ་ཡིན་ན། ཀུན་ཁྱབ་ལགས་ལ་སྟོང་ཕྲག་60་རག་གི་ཡོད་ན་ང་ལ་སྟོང་ཕྲག་65་རག་གི་རེད། སྟོང་ཕྲག་5་ཅིག་ཐེབས་པ། ཉམ་ཐག་ཕྲུ་གུ་ཅིག་ན་བརྒྱ་ཆ་གཅིག་པ་ཡིན་པ་ཡིན་ན་གི་སྟོང་ཕྲག་5་ཅིག་ཁྱད་པར་འགྲོ་གི་རེད། ལགས་སོ་ལགས་སོ། ད་ལྟ་ང་ཚོ་བཀའ་མོལ་ཞུ་ཡས་འདི་ད་ཤེས་རིག་ལས་ཁུངས་ནས་ཨ་ནི་ད་རྒྱ་གར་ནང་ལ་ཡ་ད་ཅིག་མཐོ་རིམ་སློབ་གཉེར་གྱི་སློབ་ཡོན་སྐོར་ལ་ཡ་གསུང་གི་ཡོད་རེད། ད་འཛིན་གྲྭ་10་པ་དང་12་སློབ་མ་ཚོ་ལ་ཡ་ ད་ཕྱི་ལོགས་ལ་ཡ་ཕྱི་རྒྱལ་ལ་ཡ་སློབ་སྦྱོང་གི་ད་གོ་སྐབས་ང་ཚོས་མར་བལྟས་ཡོང་དུས་ག་ལ་ཡ་དགུ་རེ་10་རེ་ཞིག་འདུག་གོ་སྐབས་མཐོ་རིམ་སློབ་གཉེར་ཁང་ཕྱི་རྒྱལ་ལ་ཡ་འཛིན་རིམ་10་པ་དང་12་སློབ་ཕྲུག་ཚོ་ཡིག་རྒྱུགས་བཏང་བྱས་ཕྱི་ལོགས་ལ་ཡ་ཕེབས་ཡ་དེ། ད་ད་རིང་སང་ཉིན་ད་ལྟ་ང་ཚོ་ད་ལྟ་བཀའ་མོལ་ཞུ་བཞིན་པ་དེ་འཛིན་གྲྭ་12་ཐོན་ཚར་བའི་སློབ་ཕྲུག་དེ་གས་དེ་ལ་ཡ་ཨ་ནི་ད་ཕྱི་ལོགས་ལ་ཡ་ཡིག་ཚད་བཏང་ཡ་གི་ད་ལྟ་གོ་སྐབས་དེ་འདྲ་ད་ལྟ་ལྷག་པ་དེ་འདྲ་གས་ཡོད་རེད་པས་ཅིག་བཀའ་འདྲི་ཞུ་གི་ཡིན། ལགས་རེད། ད་ཤེས་རིག་ལས་ཁུངས་ནི་ད་ལྟ་འཛིན་གྲྭ་10་པ་ཐོན་མཁན་རེད། 12་ཐོན་མཁན་རེད། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་ཚར་རྒྱུ་ད་ལྟ་ད་གཙུག་ལག་རབ་འབྱམས་པ་མཱས་ཊར་བྱེད་ཡ་ཡིན་ན་ཕྱིའི་རྒྱལ་ཁབ་ཁག་ལ་སློབ་ཡོན་དེ་འདྲའི་ག་ལ་གང་འཚམ་ཅིག་ཡོད་རེད། ད་ལྟ་ནོར་བཟང་ལགས་གསུངས་པ་ནང་བཞིན་དགུ་10་ཅིག་ཡོད་རེད། ད་འདི་ནང་ནས་གཙོ་ཆེ་མང་ཤོས་དེ་10་པ་ཐོན་མཁན་ཅིག་བྱས། 10་པ་ཐོན་བྱས་11 12་ད་ལྟ་ཀུན་ཁྱབ་ལགས་ནང་བཞིན་རེད། ཀུན་ཁྱབ་ལགས་སྔོན་མ་དེ་འདྲའི་སློབ་ཡོན་བཞེས་ཚར་རྒྱུ་ཅིག་རེད། ཨ་ནི་ཡང་དེ་12་ཐོན་མཁན་ལ་ད་12་ཐོན་བྱས་ཕར་ཕྱི་རྒྱལ་འགྲོ་བའི་གོ་སྐབས་ཏོག་ཙམ་ཉུང་བ་འདུག་ང་ཚོ་ཤེས་རིག་རང་ལ་དེ་འདྲའི་ས་མིག་ད་ཕྱིའི་གི་ད་རྒྱལ་ཁབ་མང་པོ་ཅིག་ནང་ནས་མཐོ་སློབ་ཁང་ནས་ད་ང་ཚོ་ཤེས་རིག་ལས་ཁུངས་ལ་12་ཐོན་ཚར་བའི་རྗེས་ལ་ཁྱེད་རང་ཚོ་སློབ་ཕྲུག་ས་མིག་གཅིག་གཉིས་ལ་ཡོད་ལབ་ནས་གཏན་འཁེལ་བ་དེ་འདྲ་ཉུང་ཉུང་རེད་ཤག་ཡིན་ན་ད་ཕྱོགས་གཞན་པ་ཞིག་ཞུས་ན་ཡང་སོ་སོ་སོ་ཁ་ཐུག་ཡང་ད་ལྟ་ཕར་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་མཐོ་སློབ་འགྲོ་ཡ་ལ་སོ་སོ་སྒེར་གྱི་ངོས་ནས་བྱེད་ཡ་ཡོད་རེད་བ། ད་འདི་ད་ལྟ་ཀུན་ཁྱབ་ལགས་ཀྱིས་རྗེས་ལ་ངོ་སྤྲོད་གནང་གི་རེད་བསམ་གྱི་འདུག་རེད་བ། ཡིན་ན་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཤུགས་ཆེ་དེ་10་པ་ཐོན་ཚར་བའི་རྗེས་ལ་11 12་འགྲོ་ཡ་ལ་ལོ་ལྟར་རེ་བཞིན་ཡོད་པ་གཏན་འཁེལ་བ་འདི་ད་ལྟ་United World College་བྱས། འདི་ནང་ལ་ས་མིག་གསུམ་ནས་ལྔ་བར་དུ་ལོ་ལྟར་རེ་བཞིན་ཡོད་རེད། ད་ག་ནང་བཞིན་པེ་སི་ཊ་ལོ་ཛི་ད་ལྟ་གསལ་བསྒྲགས་ད་ཟླ་བ་འདི་ནང་ལ་བཏང་ཡ་རེད། འདི་ས་མིག་གཉིས་ནས་གསུམ་བར་དུ་ཡོད་རེད། དེ་ནས་ཡང་གཅིག་བེ་ཅི་ལར་སི་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་ཚར་བའི་རྗེས་ལ་གཙུག་ལག་རབ་འབྱམས་པ་མཱས་ཊར་སི་བྱེད་ཡ་ཆེད་དུ་ལ་ཕྱིའི་རྒྱལ་ཁབ་ཁག་ལ་མང་པོ་ཡོད་རེད། དཔེ་ཆ་བཞག་ན་རྒྱུན་དུ་ནས་ད་1986་ནས་བྱས་ནས་ཡོང་བསྡད་དེ་ཨ་རིའི་གཞུང་རང་གི་ད་ལྟ་Tibetan Scholarship Program་སྔོན་མ་ཡིན་ན་Fulbright་ལབ་ཀྱི་རེད་བ། འདིའི་ནང་ལ་ད་སློབ་ཕྲུག་བརྒྱད་ནས་10་བར་དུ་ད་ཕ་གིའི་སྔོན་རྩིས་ལ་ཨ་རིའི་གཞུང་གི་སྔོན་རྩིས་གཏན་འབེབས་ལ་གཞིགས་པའི་གི་ཨ་ནི་གྲངས་ཀ་ཞིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཇ་པན་ལ་ད་ལྟ་ཡང་མཱས་ཊར་བྱས་ལ་ལོ་འདི་ད་ལོ་ནས་ཕྱིན་ནས་སློབ་ཕྲུག་གསུམ་བདམས་ཀྱི་ཡོད། ད་ལྟ་ཁོ་རང་ཚོ་ཕའི་མཐོ་སློབ་ཁང་གི་ད་ལྟ་སློབ་དགེ་ད་ལྟ་གཉིས་ད་ལྟ་མཐའ་མའི་འདེམས་སྒྲུག་ཆེད་དུ་ཟླ་བ་འདི་ནང་ལ་རྡ་རམ་ས་ལ་ཕེབས་ཀྱི་ཡོད། འདི་སློབ་ཕྲུག་གསུམ་གཏན་འཁེལ་ཚར་རེད། ད་ག་ནང་བཞིན་ཡང་ཨ་རི་རང་ནས་Rotary Scholarship་ལབ་ནས་ཡང་སློབ་མ་གཅིག་ད་ལྟ་ང་ཚོ་མི་འགྲོ་འདེམས་ཚར་ཡིན། ཨ་ནི་ཁོ་རང་ཡང་འདི་ཡང་སློབ་ཡོན་གཞན་པ་དང་མ་འདྲ་བར་ང་ཚོས་བདམས་ཚར་བའི་རྗེས་ལ་ཡང་ཕ་གིའི་འཛམ་བུ་གླིང་གི་སློབ་ཕྲུག་མང་པོ་ཞིག་མཉམ་དུ་ལ་ཡང་འགྲན་བསྡུར་བྱེད་དགོས་ཀྱི་འདུག་ཡིན་ན་ང་ཚོ་གཅིག་བདམས་ཚར་ཡིན། ད་ལྟ་བུ་མོ་གཅིག་ད་ལྟ་རྡ་རམ་ས་ལ་ཡོད་པའི་བུ་མོ་གཅིག་བདམས་ཚར་ཡིན། ཁོ་རང་མཱས་ཊར་ཆེད་དུ་ལ་ང་ཚོ་ཤེས་རིག་གི་དམིགས་འཛུགས་བྱས་པའི་གི་སློབ་མ་གཅིག་ཏུ་ཆགས་བསྡད་ཡོད། དེ་ནས་12་ཐོན་པའི་གི་12་ཐོན་ཚར་བའི་རྗེས་ལ་ད་སློབ་གྲྭ་ཁག་ཁ་ཤས་ནས་གོ་སྐབས་སྤྲད་ཀྱི་འདུག་ཡིན་ན་འདི་ལོ་ལྟར་རེ་བཞིན་མི་འདུག་ནོར་བཟང་ལགས་མཁྱེན་གྱི་རེད། ལགས་སོ། ལོ་བཞི་མཚམས་ལ་ལོ་གསུམ་མཚམས་ལ་དེ་འདྲའི་གོ་སྐབས་གནང་གི་འདུག་གཞན་དབང་སྟབས་བསྟུན་རང་ཁོ་རང་ཚོ་གི་མེད། ཁོ་རང་ཚོ་ས་མིག་ཡོད་གསུངས་ན་ཨ་ནི་ང་ཚོ་འདུག་ཡིན་ན་10་པའི་ཐོན་ཚར་བའི་11་12་དང་ཨ་ནི་བེ་ཅི་ལར་ཚར་ཚར་བའི་རྗེས་ལ་མཱས་ཊར་ཆེད་དུ་ལ་ད་རྒྱུན་དུ་རང་ནི་ཡང་འདི་མང་པོ་ཅིག་ཡོད་མཐུན་རྐྱེན། ལགས་སོ་ལགས་སོ། ད་ལྟ་ངག་དབང་ཡོན་ཏན་ལགས་གོང་དུ་འཛིན་གྲྭ་10་པ་ཐོན་མཁན་ཚོ་ལ་ཡ་པེ་སི་ཊ་ལོ་ཇི་དང་ད་ལྟ་གོ་སྐབས་ཡོད་ན་ཞེས་ཨ་ནི་ད་ལྟ་ཁྱེད་རང་སྐོར་ལ་གསུངས་གནང་སོང་། བསྟན་འཛིན་ཀུན་ཁྱབ་ལགས། ངས་ད་རིང་ལས་རིམ་འདིའི་ཐོག་ནས་ཁྱེད་རང་དང་ཐོག་འདི་ལ་ཡ་དེ་སྔ་ཁྱེད་རང་སེ་ལ་ཀུན་ནས་ཐོག་མར་ཨ་ནི་ཅིག་གི་སློབ་ཡོན་ཐོབ་ཐང་དེ་ག་འདྲས་ཐོབ་སོང་། ཨ་ནི་ག་འདྲས་ཁྱེད་རང་ག་འདྲས་ཧ་གོ་སོང་། དེའི་སྐོར་ལ་ཡ་ངོ་སྤྲོད་ཅིག་དང་ཨ་ནི་ད་ལྟ་ཁྱེད་རང་ཚན་རིག་སློབ་སྦྱོང་གནང་དེའི་བརྒྱུད་རིམ་བར་ལ་ཡ་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ཨ་ནི་གཟིགས་མོ་ལྷན་རྒྱས་ལ་ནི་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་ཨ་ནི་དང་པོ་རྡ་སྟེང་བོད་ཁྱིམ་ལ་འཛིན་གྲྭ་ལྔ་པ་བར་དུ་སློབ་སྦྱོང་བྱས། ཨ་ནི་འདི་ནས་སེ་ལ་ཀུན་ལ་ཚུད། ཨ་ནི་སེ་ལ་ཀུན་ནས་ད་འཛིན་གྲྭ་10་པ་རྒན་ལགས་གསུངས་པ་ནང་བཞིན་UWC་དང་པེ་སི་ཊ་ལོ་ཇི་དང་ད་འདི་འདྲའི་གི་སློབ་ཡོན་མང་པོ་ཐོབ་ཀྱི་ཡོད་རེད། ཨ་ནི་འོ་འདི་བྱེད་དུས་ཙམ་པ་ལ་ད་ང་རང་ཁ་ལོ་ད་ལམ་འགྲོ་ཡིན་ནའི་རེད་ག་ཡིན་ནའི་དེ་སློབ་ཡོན་གསར་པ་ཞིག་ཐོན་ཤག་ལགས་སོ། རག་བི་སི་ཀུལ་ལབ་ཞིག་འདུག་ལགས་སོ་ལགས་སོ། ཨ་ནི་འོ་འདི་དབྱིན་ཡུལ་ལ་ཡོད་བྱས། ཨ་ནི་སྔོན་མ་རྒྱལ་བ་སྐུ་ཕྲེང་13་པ་སྐབས་སུ་ལ་ཨ་ནི་བོད་པ་བུ་བཞི་བཏང་གནང་ར། ལགས་རེད་ལགས། འོ་འདི་བཏང་ས་སློབ་གྲྭ་འདི་རེད་ཤག་ལགས་སོ། ཨ་ནི་ད་བོད་པ་དང་རག་བི་གི་འབྲེལ་བ་ཞིག་ཡོད་ར། ད་འོ་འདི་མུ་མཐུད་ཉར་ཡ་ཆེད་དུ་ད་སློབ་ཡོན་ཅིག་ཨ་ནི་འདི་བྱས་ཤག་ཨ་ནི་འོ་འདི་ལ་ང་འདེམས་ཐོན་བྱུང་སོང་། ལགས་སོ་ལགས་སོ། ཨ་ནི་འདི་རྗེས་ནས་ང་རང་མ་སི་རིག་མཐོ་སློབ་ལ་ཨ་ནི་ག་རེ་མཉམ་འབྲེལ་ཚན་རིག་ལབ་ན་ད་འགྲིག་ཤག་ལགས་སོ། ཁ་ལོ་ཨིན་ཇི་ཐོག་ནས་ཞུས་ན་multidisciplinary science། ཨ་ནི་ཚན་རིག་ཕི་ཟིགས་ན་དངོས་ཁམས་ཚན་རིག་ཨ་ནི་རྫས་སྦྱོར་ཚན་རིག་ཨ་ནི་སྐྱེ་དངོས་ཚན་རིག་འདི་ཚང་མ་སྦྱངས་ནས་ཨ་ནི་ད་འོ་འདི་འདྲའི་ཅིག་གི་ཨ་ནི་ལག་ཁྱེར་ཅིག་རག་སོང་ལགས། ལགས་སོ་ལགས་སོ། ད་ཁྱེད་རང་ད་གིན་གོང་དུ་ང་ཚོ་ལ་གསུངས་ལས་རིམ་འདི་དང་འབྲེལ་ཡོད་ཀྱི་ང་ཚོའི་གནས་ཚུལ་ང་གཉིས་སྐད་ཆ་བྱུང་བའི་ནང་ལ་ཡ་ད་མ་འོངས་པ་ད་ཁྱེད་རང་མཱས་ཊར་སི་དེ་གཙུག་ལག་རབ་འབྱམས་པ་དེ་ཨ་ནི་ཅིག་ཚན་རིག་རང་གི་ལྟ་གྲུབ་དང་འབྲེལ་བའི་སྒང་ལ་ཡ་འདོད་པ་ཡོད་གསུངས་པ་རེད། ཨ་ནི་ཡང་ཅིག་དེ་ཕྱོགས་གཞན་པ་ཞིག་བལྟས་ན་དེ་ཡང་ཅིག་སློབ་ཚན་གསར་པ་ཅིག་དང་གསར་པ་ཅིག་ལམ་ཁ་གསར་པ་ཅིག་ལ་འགྲོ་གི་འདུག་དྲན་གྱི་འདུག་དེ་ཡང་རྒྱུ་མཚན་ག་རེ་ཡིན་ན། ད་འདི་རེད། ང་རང་སྤྱིར་བཏང་ཚན་རིག་བྱས་པ་རེད། ཡིན་ནའི་ད་ཚན་རིག་གི་ད་ རྗེས་ནས་འགྲོ་ན་ད་བརྟག་དཔྱད་ཉམས་ཞིབ་དང་ད་དབྱིན་སྐད་ཐོག་ནས་ཞུས་ན་ཨ་ནི་ཨེགས་པེ་རི་མེན་ཊལ་ལབ་ད། ད་འོ་འདི་འདྲའི་འདྲ་བོ་མང་པོ་ཞིག་ད་བྱེད་དགོས་རེད་མི་དེ་ཚོ། ཡིན་ནའི་ད་ང་རང་ག་རེ་བསམ་ཟེར་ན། ཚན་རིག་བྱེད་པ་བྱས་ཡིན་ནའི་ང་རང་ཚན་རིག་འདི་སྤྱི་ཚོགས་ལ་ད་ཕན་ཐོགས་ཡ་ཅིག་ཨ་ནི་བྱེད་ཐུབ་ན་ཡག་པོ་འདུག་བསམ། འོ་ནི་འོ་འདི་བྱས་ཙང་ད་ད་ལྟ་ང་མ་སི་ཊར་སི་པོ་རོ་གྷ་རམ་ལབ་ར། ད་འོ་འདི་གཉིས་བདམས་ཡ། གཅིག་འདི་ག་ལབ་ན་ཨ་ནི་ཚོང་འབྲེལ་དང་ཚན་རིག་ལབ་ནས་ད་ཚན་རིག་འདི་ཚོང་འབྲེལ་ལ་ག་འདྲས་སུ་ཡིན་པས་ལབ་བརྗོད་ར། ཨ་ནི་འོ་འདི་དང་ཨ་ནི་གཞན་པ་གཅིག་འདི་ཨ་ནི་རྒན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་ལྟ་གྲུབ་ཀྱི་ཚན་རིག་ལབ་ནས། ད་འོ་འདི་ག་ལབ་ན་ཨ་ནི་སྤྱི་ཚོགས་དང་ཚན་རིག་དང་ཨ་ནི་ལྟ་གྲུབ་བར་ལ་འབྲེལ་བ་བརྗོད་ར། ད་འོ་འདི་ཐོག་ལ་སྦྱང་ཡ་རེད་ཤག་ཁྱེད་རང་གིས་གཅིག་ད་ལྟ་འདི་གསུངས་སོང་ད་གིན་ངེད་ལ་ཡ། ད་ད་ལྟ་གཙུག་ལག་རབ་འབྱམས་པ་འདི་ཨ་ནི་མཐོ་སློབ་ག་པར་འགྲོ་གི་ཡོད་མེད་ཁྱེད་རང་འཚོལ་ཚར་ཡིན། འདི་ཁྱེད་རང་ག་འདྲས་འཚོལ་བ་ཡིན། ཨ་ནི་ཁྱེད་རང་ལ་འདི་བསམ་བློ་འདི་ག་འདྲས་རྙེད་སོང་། སློབ་ཡོན་འཚོལ་ཡས་དང་འདི་གའི་ཚང་མ་ཁྱེད་རང་སྒེར་གྱི་ངོས་ནས་སོ་སོ་བཙལ་རྒྱུ་ཆགས་བསྡད་ཀྱི་འདུག་འདི་ག་འདྲས་གནང་བ་ཡིན། ག་འདྲས་ཧ་གོ་སོང་། ད་ཐོག་མ་དེ་ལ་ཞུས་ན་ད་དང་པོ་ང་རག་བི་སི་ཀུལ་ནས་ཐོན་ར་ལ། ཨ་ནི་འདི་ནས་ད་བེ་ཆི་ལར་བྱེད་དགོས་ར། བེ་ཆི་ལར་ལ་ཉེ་བའི་གཙུག་ལག་རབ་འབྱམས་པ། ད་འོ་འདི་བྱེད་དུས་ཙམ་པ་ལ་ནི་ད་ཕྱི་རྒྱལ་ནས་འགྲན་བསྡུར་མང་པོ་བྱས། ད་སློབ་ཡོན་རག་ལ་ཁག་པོ་རེད། སྤྱིར་བཏང་ག་ར་ཨ་རི་ཡིན་ན་རེད། ཡུ་རོབ་ཡིན་ན་རེད། ད་ང་རང་ཡུ་རོབ་ལ་རག་སོང་ར། ཨ་ནི་སྤྱིར་བཏང་ཁག་པོ་རེད། ནས་འཚོལ་འདི་ད་ངས་ལབ་ན་ད་དྲ་རྒྱ་འདི་ནི་ད་གལ་ཆེ་ཤོས། ད་ང་ཚོ་གུ་གལ་ལབ་ར། ད་འདི་ནང་ལོགས་ག་རེ་བྱས་རེད་ལབ་ན་ཨ་ནི་སློབ་ཡོན་ཨ་ནི་ཕྱི་ལོགས་མི་ད་ཕྱི་ལོགས་མི་ལབ་ན་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ལབ་ར། ད་འོ་འདི་འདྲ་ཅིག་མ་བྲིས་ན་ཨ་ནི་ད་ཁྱེད་རང་ལ་ད་ག་ལབ་ར་ད་མང་པོ་དཔེ་རག་ཡ་རེད་ཡ། ད་སློབ་གྲྭའི་མིང་དང་ཨ་ནི་ས་ཆ་ག་པར་ཡིན་མིན་དང་ཨ་ནི་དམིགས་བསལ་གྱི་བོད་པ་ལ་ཨ་ནི་འདྲ་འགྲོ་འདུག་ཡ། ད་འོ་འདི་ཚོ་ངས་ད་སློབ་ཕྲུག་ཚོ་ལ་ཨ་ནི་ངེས་པར་དུ་ད་ལྟ་རོགས་བྱེད་ཞུ་ཡ་ཡིན། ག་ལབ་ན་ཨ་ནི་ཤེས་རིག་ནས་ཨ་ནི་ང་ཚོ་མང་པོ་གནང་དགོས་རེད་སློབ་ཡོན། ཡིན་ནའི་ད་འདི་ཙམ་ལ་མ་སྒུག་པ་བྱས་ར། ཨ་ནི་སོ་སོ་སོའི་ངོས་ནས་ཨ་ནི་དྲ་རྒྱ་བེད་སྤྱོད་བྱས་ནས་ཨ་ནི་འདུག་འཚོལ་ཐུབ་ན་ཨ་ནི་ང་རང་གིས་བྱས་ནས་འདུག་བྱས་ནས་འཚོལ་ཡིན་ཞུ་ཡིན། ལགས་སོ་ལགས་སོ། མཉམ་དུ་ལ་ཡ་ད་ལྟ་ངག་དབང་ཡོན་ཏན་ལགས་གོང་དུ་ངས་བཀའ་འདྲི་ཞུས་པ་ཡིན། ཕྱི་རྒྱལ་ལ་ཡ་སློབ་སྦྱོང་གོ་སྐབས་ཞུ་དུས་སྒང་ལ་ཡ། ཁྱེད་རང་གིས་ད་དཔེར་ན་ངས་ད་ལྟའི་ལས་རིམ་འདི་ལ་ཡ་ཨ་ནི་ཅིག་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལ་ཡ། IDP ལབ་ནི་ད་ལྟ་ཁོ་རང་ཚོ་ཨེ་ཇེན་སི་ཞིག་འདུག་ཚོགས་པ་ཅིག་དེ་ཨ་ནི་ཕལ་ཆེར་བྷི་རི་ཊིཤ་དབྱིན་ཡུལ་གྱི་ཀའུན་སིལ་ནས་དེ་གཙོ་བོ་དེ་འགན་དང་འབྲེལ་བ་ཡོད་ཀྱི་ས་རེད། ཁོ་ཚོའི་ཚོགས་པ་དེ་ནས་ནི་ཁེ་ན་ཌ་རེད། ཨོ་སི་ཁྲེ་ལི་ཡ་རེད། དེ་བཞིན་གྱི་ཨ་ནི་དབྱིན་ཡུལ་རེད། ཨ་རི་ནང་ལོགས་ལ་ཕལ་ཆེར་དེ་འདྲའི་ད་སློབ་སྦྱོང་བྱས་ནས་ཕར་འགྲོ་ཡས་ཀྱི་གོ་སྐབས་དེ་འདྲ་ཡོད་ས་རེད། ཁྱེད་རང་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ཡང་ཅིག་དེ་འདྲས་མ་ཡིན་པ། སོ་སོ་རང་སློབ་མ་རང་གིས་ད་རྩད་གཅོད་བཏང་བྱས་ཡང་ཚོགས་པ་དེ་འདྲས་ཡོད་པ་ཧ་གོ་གི་ཡོད་ན། ཨ་ནི་ལགས་སོ་ལགས་སོ། ད་འདི་ང་རང་ད་སྔོན་མ་རག་བི་དང་ད་འདི་ཚོ་ལ་སྦྱིན་བདག་ཐོན་མཁན་བརྗོད་ར། འོ་འདི་ཚོགས་པ་འདི་ཧོ་རའི་ཛན་ལབ་འདི་རེད། ལགས་སོ། ད་ད་ལྟ་UWC ལ་ཁོང་ཚོ་གིས་ད་འདི་བྱེད་དགོས་རེད། དངུལ་བཀྲམ་ད་འདི་འདྲས་བྱས་ནས་ཨ་ནི་སློབ་ཡོན་ཕུལ་དགོས་རེད། ཨ་ནི་སྤྱིར་བཏང་བྱས་ན་ངའི་བསམ་པ་ཡག་ཤོས་ག་རེ་བསམ་གྱི་འདུག་ལབ་ན་ད་ཚོགས་པ་ད་ཡོད་རེད། ཨ་ནི་ད་འདི་འདྲ་འཚོལ་འདི་ཚོ་ཨ་ནི་མུ་མཐུད་ནས་གནང་དགོས་རེད། ཡིན་ནའི་ཚོགས་པ་རང་ལ་མ་དགོས་པ་བྱས་སློབ་གྲྭ་སོ་སོ་ནས་ད་དངུལ་དཔེ་མང་པོ་ཕུལ་དགོས་རེད། ད་གལ་སྲིད་སློབ་གྲྭ་སོ་སོ་ནས་དངུལ་ཕུལ་རྒྱུ་འདི་ང་ཚོ་གིས་བེད་སྤྱོད་མ་བཏང་ན་ཨ་ནི་ད་དངུལ་འདི་ནི་འཕྲོ་བརླག་འགྲོ། རེད་རེད་རེད། ཕྱིན་པ་རེད། ད་བྱས་ཙང་ཨ་ནི་སློབ་གྲྭ་ཁོ་རང་ནས་ཨ་ནི་དངུལ་སློབ་ཡོན་འགྲོ་ཕུལ་ཡོད་ན་ཨ་ནི་འོ་འདི་ལ་ངས་ཨ་ནི་ལྟ་རོགས་བྱེད་ཞུ་ཡིན། ཁྱེད་རང་ངོ་ཤེས་པ་གྲོགས་པོ་དེ་འདྲས་ད་ཡང་ཅིག་སློབ་གྲྭ་ག་བ་ག་བ་ལ་ཡོད་རེད། དེ་འདྲས་ཅིག་གསུང་ཐུབ་ན་ཡག་པོ་ཡོང་ས་རེད་ལ། ངའི་གྲོགས་པོ་ལབ་ན་ད་ང་ཚོ་འཛིན་གྲྭ་གཅིག་པ་བྱེད་མཁན་ཨ་ནི་མང་པོ་ཞིག་ཨ་རི་ལ་ཡོད་རེད། ལགས་སོ། ཨ་རི་དཔེར་ན་ཡུ་ནི་ཝར་སི་ཊི་ག་བ་ག་བ་ལ་ཡོད་རེད། ད་འདི་ངའི་མིང་འདི་གསལ་པོ་མི་འདུག་ལགས་སོ། ག་ལབ་ན་ཁོ་རང་གཅིག་གློག་བརྙན་བཟོ་མཁན་ལ་ཨ་ནི་འདི་བྱེད་དགོས་རེད། སློབ་སྦྱོང་སྦྱང་མཁན། སློབ་སྦྱོང་སྦྱང་དགོས་རེད། ཨ་ནི་གཅིག་འདི་ཨེ་མོ་རི་ལ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཡུ་རོབ་ལ་ཡང་ཨ་ནི་ངའི་ད་ངོ་ཤེས་པ་མང་པོ་ཡོད། ཁོ་རང་ཚོ་ད་PhD དང་ཨ་ནི་ད་བེ་ཆི་ལར་དང་མ་སི་ཊར་སི་ད་འདི་འདྲ་བྱེད་མཁན་མང་པོ་ཡོད་རེད་ལགས། ལགས་སོ། ཁོ་རང་ཚོ་ནང་ལོགས་ད་IC རང་སྒང་ལ་ཡ་བོད་པའི་འདྲ་ལག་དེབ་སེར་པོ་རང་སྒང་ལ་ཡ་ཕར་འགྲོ་སྐྱོད་ཆོག་ཡས་ཀྱི་དེ་རིགས་དེ་ག་རང་སྒང་སློབ་སྦྱོང་གནང་དགོས་རེད་བ་ལ། ད་ལྟ་ཁྱེད་རང་དེ་ག་རང་གནང་བཞིན་པ་རེད་དོ། ལགས་སོ། བསྟན་འཛིན་ཀུན་སྐྱབས་ལགས། ངས་གཙོ་བོ་ཆེ་ཤོས་དེ་ད་ལྟ་ཁྱེད་རང་བཀའ་འདྲི་ཞུ་ཡས་གཅིག་ད་འདི་ཆགས་སྡོད་ཀྱི་ཡོད། ད་དཔེར་ན་ཁྱེད་རང་ཡིན་ན་ཡུ་རོབ་ནང་ལོགས་ཀྱི་ད་རྒྱ་གར་ནང་ལོགས་ནས་འཛིན་གྲྭ་12ཐོན་མཁན་ཅིག་ཡིན་ན་རེད། མཐོ་རིམ་ཐོན་མཁན་ཅིག་ཡིན་ན་རེད། ཕ་གི་ཡུ་རོབ་ནང་ལ་ཡ་ཨ་ནི་སློབ་སྦྱོང་མཇུག་སྐྱེལ་ཡས་ཀྱི་ད་དཔེར་ན་ཉེ་བའི་གཙུག་ལག་རབ་འབྱམས་པ་ཡིན་ན་རེད། གཙུག་ལག་རབ་འབྱམས་པ་ཡིན་ན་རེད། ཨ་ནི་ཡང་ཅིག་འབུམ་རམས་པ་ད་དཔེར་ན་བེ་ཆི་ལར་སི་རེད། མ་སི་ཊར་རེད། PhD དེ་གས་བྱེད་མཁན་འགྲོ་ན་ཡུ་རོབ་ནང་གི་ད་ཡིག་ཚད་བཏང་ཚུལ་བཏང་ཡ་ལ་ཡ་ཨ་ནི་ཅིག་གི་ཆ་རྐྱེན་མ་འདྲ་བ་ག་རེ་འདུག་ཨ་རི་ནང་ལ་ཡ་གྲ་སྒྲིག་དང་ཆ་རྐྱེན་མ་འདྲ་བ་དེའི་སྒང་ལ་ཡ་ཁྱད་པར་ག་རེ་མཐོང་སོང་། དེ་ང་ཐུང་ཐུང་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ཨ་ནི་ད་འདི་ད་ང་རང་ད་འཛིན་གྲྭ་12ཐོན་དུས་ཙམ་པ་ལ་ཨ་ནི་གཉིས་ཀ་ལ་ངས་འཚོལ་བ་ཡིན། ལགས་སོ། ཨ་རི་ཡིན་ན་རེད། ཨ་ནི་ཡུ་རོབ་ལ་ཡང་འཚོལ་བ་ཡིན། ད་ ད་ཨ་རི་ཨེ་ཇི་འདི་ཚད་ཐང་འདི་ང་ཏིས་ཅིག་ཅ་སི་ང་མཐོང་གི་འདུག་ར། གང་ཡིན་ཟེར་ན་ཡིག་ཚད་བཏང་ཡ་མང་པོ་འགྲོ་བཞིན་འདུག་ད་དཔེར་ན་འཛིན་གྲྭ་12་ཐོན་ནས་SAT་ལ་སོགས་དང་། ཨ་ནི་TOEFL་ལ་སོགས་དང་ད་འདི་འདྲ་མང་པོ་ཞིག་བཏང་དགོས་འདུག་ར། ཡིན་ནའི་ཡུ་རོབ་ལ་ངས་ཡག་པོ་ཅིག་ག་རེ་མཐོང་ཟེར་ན་ད་གཅིག་བྱས་ན་ང་འཛིན་གྲྭ་11་12་ཡུ་རོབ་ལ་བྱས་ར། ཨ་ནི་འོ་འདི་བྱས་ནས་ཡིན་ན་ད་གནས་སྟངས་འདི་ག་རེ་ལབ་ན་ཁྱེད་རང་འཛིན་གྲྭ་12་བརྒྱ་ཆ་ཡག་པོ་བྱས། ཨ་ནི་རྩོམ་ཡག་པོ་བྱས། ཨ་ནི་ད་ག་ལབ་སློབ་ཡོན་དགོས་ཡོད་ན་སློབ་ཡོན་གྱི་རྩོམ། ད་ང་ཚོ་ལོ་བོད་པ་འགྲོ་ཡིན་ན་ནི་གནས་སྟངས་དང་ད་འདི་འདྲའི་ཆ་ནས་འགྲེལ་བཤད་རྒྱག་ཡོད་ར། ཨ་ནི་འོ་འདྲའི་ཆ་ནས་ཡིན་ན་ནི་ཡུ་རོབ་ལ་ད་སློབ་ཡོན་མ་རག་པ་ཡོད་མ་རེད་བསམ་གྱི་འདུག་ར། མི་མང་པོ་ཅིག་ཨ་རི་ལ་འཚོལ་གྱི་འདུག་ཨ་ནི་གཅིག་ཆ་ནས་ཡིན་ན་ངས་བསམ་པ་འདི་བསམ་གྱི་ག་རེ་དབྱིན་ཇིའི་ཆ་ནས་རེད་བསམ་གྱི་འདུག་ཡུ་རོབ་ལ་ད་དེ་སྐད་རིགས་འདྲ་མི་འདྲ་མང་པོ་འགྲོ་བྱས་འོང་འགྲོ་ཡོད་ར། ཡིན་ནའི་ད་སྐད་རིགས་འདི་ཡ་སེམས་ཁྲལ་དགོས་མ་རེད། ག་རེ་ལབ་ན་ཡུ་རོབ་ཀྱི་ས་ཆ་ག་པར་ཡིན་ནའི་སློབ་གྲྭ་ཕྱི་ལོགས་མི་ཡོད་ཀྱི་སློབ་གྲྭ་ཅིག་ཡོད་ཤེ་ན་ཨ་ནི་ཚང་མ་དབྱིན་ཇི་ནང་ཡོད་རེད། ཨ་ནི་བྱས་ཙང་ད་ག་རེ་ཡུ་རོབ་ལ་ཡི་ད་ལྟ་རོགས་བྱེད་ཞུ་ཡིན། ཨ་ནི་ག་རེ་ལབ་ན་སི་ཀོ་ལར་ཤིབ་ཡང་མང་པོ་ཡོད་རེད། ཨ་ནི་སློབ་གྲྭ་དཔེ་དཔེ་མང་པོ་ཡོད་རེད། འཕྲོས་བྱས་ངག་དབང་འདི་ལ་ད་ལྟ་ཁོ་རང་གིས་གསུངས་སོང་། དབྱིན་ཇི་གལ་ཆེན་པོ་ད་གསུང་ཡས་དང་བྲིས་ཡས་གཉིས་ཆ་གལ་ཆེན་པོ་འདུག་གསུངས་པ་རེད། ད་ལོ་གཞོན་པའི་ནང་ལ་ཡ་གོ་ཡ་ལ་ཡ་གཅིག་འདི་འདྲས་གསུང་གི་འདུག་བ་ལ། ད་དཔེར་ན་ད་ལྟ་ཕྱི་རྒྱལ་ལ་ཡ་སློབ་སྦྱོང་འགྲོ་ཡ་འདི་གའི་གོ་སྐབས་འདི་གའི་མང་ཆེ་བ་འདི་སློབ་ཕྲུག་དྲག་ག་དང་སློབ་སྦྱོང་ཡག་ག་ཁོ་རང་ཚོ་ལ་རེད། ད་འདི་ང་ཚོ་ལ་འབྲེལ་བ་ཡོད་མ་རེད། ཚུད་ཀྱི་མ་རེད་ཟེར་ནས་རྒྱབ་བཤིག་རྒྱག་བྱས་ཕྱིར་འཐེན་རྒྱག་མཁན་དེ་འདྲ་ཡོད་ས་རེད། སློབ་ཕྲུག་ཁ་ཤས་ཅིག་ད་འདི་ང་ཚོ་ཡོང་གི་མ་རེད། འདི་སྤུ་གུ་རྩེ་ཕུད་གྲས་ལ་རེད་ལ་འདི་འདྲའི་བསམ་བློ་བཏང་མཁན་དེ་འདྲ་གལ་ཡོད་ས་རེད། ངག་དབང་འདི་ལ་འདི་ལ་ཡ་གཟིགས་ཚུལ་ག་འདྲ་ཡོད་ན། ད་ཕ་གི་ཕྱི་རྒྱལ་ལ་ཡ་སློབ་སྦྱོང་གོ་སྐབས་ཡོད་ན་ཡིན་གཅིག་མིན་གཅིག་འདིའི་སློབ་ཕྲུག་རྩེ་ཕུད་རང་ལ་ཡིན་པ་ཁྱབ་པ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། ལགས་རེད། ནོར་བཟང་ལགས་གསུངས་པ་ནང་བཞིན་གྱི་འདི་ད་ངས་ཀྱིས་དེ་འདྲའི་དངོས་སུ་རང་སློབ་ཕྲུག་ཁ་ཤས་ཀྱིས་དེ་འདྲའི་ལབ་པ་གོ་སོང་། རེད་བ། ཨ་ནི་དཔེ་ཆ་བཞག་ན་སློབ་གྲྭ་གཅིག་ནང་ནས་ད་རྒྱུན་དུ་ནི་ད་ཅིག་གི་ཡིག་ཚད་བཏང་བའི་སྐབས་ལ་ཨང་ཀི་མཐོ་བ་ཞིག་ལེན་མཁན་ཅིག་ཡིན་ན། ད་ཁོ་རང་བུ་ཡིན་ན་རེད། བུ་མོ་ཡིན་ན་རེད། གལ་སྲིད་སློབ་ཡོན་ཅིག་ལ་སྙན་ཞུ་བརྒྱབ་ཡོད་ན། ཨ་ནི་འདི་སྙིང་རྗེ་ད་ནམ་རྒྱུན་ནས་སློབ་གྲྭའི་ནང་ལ་དེ་ཅིག་འབྲིང་ཡིག་ཚད་ཡིག་རྒྱུགས་འབྲིང་ལེན་མཁན་ཅིག་ཡོད་རེད་བ། ཨང་ཀི། ལགས་ལགས། ཁོང་ཚོ་ཁ་ཤས་འདི་ནང་ལ་སྙན་ཞུ་སྐོར་རྒྱབ་ཀྱི་མེད་ལབ་ཀྱི་འདུག་ཁ་ཅིག་ལབ་ན་ད་སློབ་ཡོན་གྲངས་ཀ་གསུམ་ལྔ་མ་གཏོགས་ཡོད་མ་རེད། རེད་རེད། UWC་འདྲ་བོ་བྱས་ན་པེ་སི་ཊོ་ལོ་ཇི་ཡིན་ན་གཉིས་གསུམ་མ་གཏོགས་ཡོད་མ་རེད། དེ་ཕ་མ་འགྲོ་སོང་བཏང་ཡ་ལ་དཀའ་ངལ་འདུག་ཨ་ནི་སློབ་གྲྭ་ཐག་རིང་པོ་ཡིན། ངའི་དུས་ཚོད་འཕྲོ་བརླག་འགྲོ་གི་འདུག་སློབ་ཡོན་ནི་ཁོ་རང་ཚོ་རང་རག་ཡ་རེད་ལབ་ནས་དེ་འདྲའི་རྒྱབ་བཤིག་རྒྱབ་འགྲོ་དགོས་ས་རེད། འདི་ད་ལྟ་ནོར་བཟང་ལགས་ཀྱིས་བསམ་ཚུལ་གནང་བ་ནང་བཞིན་དེ་འདྲ་ཁྱོན་ནས་བསམ་རྒྱུ་མི་འདུག་བསམ་ཡས་འདུག་ལགས་སོ། ག་རེ་བྱས་ལབ་ན་ད་ལྟ་ང་ད་བདུན་ཕྲག་གཅིག་སྔོན་ལ་ད་ལྟ་UWC་གི་ད་ལྟ་འདེམས་རྒྱུགས་ད་གནང་རོགས་འདི་བྱས་རེད་བ། འདི་ད་ལན་འདི་ད་ལྟ་ང་ཚོ་རྒྱ་གར་ནང་ཡོད་པའི་གི་UWC ཀོ་མི་ཊི། ནེ་ཤ་ནལ་ཀོ་མི་ཊི་གི་ད་སྐུ་ཚབ་ཅིག་ཕེབས། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་དྲུང་ཆེ་ཅིག་བྱས་མཉམ་དུ་བྱེད་དུས་ཁོ་རང་ཚོ་གི་འདེམས་རྒྱུགས་བྱེད་སྟངས་ཅིག་ཡོད་རེད་བ། ནམ་རྒྱུན་སྤུ་གུ་ད་ལྟ་ད་ང་ཚོ་ནམ་རྒྱུན་སློབ་གྲྭའི་ནང་ལ་བསམ་བསྡད་དེ་ཡིག་ཚད་ཨང་ཀི་ག་ཚོད་རག་མ་རག་དེ་རེད་བ། ཁོང་ཚོ་གི་ཡིག་ཚད་ཨང་ཀི་དེ་ལ་དམིགས་བསལ་ལྟ་གི་སྐོར་མི་འདུག་རྒྱ་ཆེན་པོ་ཞིག་ད་ཀུན་ཁྱབ་ལ་ཆ་ཚང་ཧ་གོ་གི་རེད། ལགས་ལགས། ཁོང་ཚོ་གི་སྤུ་གུ་རྣམ་དཔྱོད་ག་འདྲ་འདུག་སྤུ་གུ་སྤྱིར་བཏང་ནས་གཤིས་ཀ་རྦད་ཁོ་རང་ཁ་ཕྱེ་བཞག་འདུག་པས། ཕྱི་ལོགས་ལ་ཐོན་ཡ་དགའ་པོ་འདུག་པས། རྣམ་འགྱུར་ག་འདྲ་འདུག་ད་སྤྱིར་བཏང་འདི་ལབ་དགོས་ཡོད་མ་རེད། གད་མོ་ཚད་ཚད་ད་སུ་ཡིན་ན་དགོས་ཀྱི་འདུག་ལགས་རེད་ལགས་རེད། དེ་ཉོབ་ཏོ་འདྲ་བོ་བྱས་ན་ཡོང་མི་འདུག་ལགས། ཨ་ནི་སློབ་ཡོན་ཚང་མ་ཕྱི་རྒྱལ་ལ་འགྲོ་ཡ་ཞུ་གི་ཡོད་རེད་བ། རེད་རེད་རེད། ཨ་ནི་ཕྱི་རྒྱལ་མི་མ་འདྲ་ཡོད་དུས་སྤུ་གུ་འདི་ཕར་ཕྱི་རྒྱལ་སླེབས་ན་འདི་གདོང་ལེན་བྱེད་ཐུབ་ས་རེད་འདུག་ས་མ་རེད། དང་པོ་སློབ་སྦྱོང་བྱས་ཕར་བཞག་མི་དང་མི་ཐུག་ནས་སྐད་ཆ་བཤད་ཐུབ་ས་རེད་འདུག་ས་མ་རེད། རེད་རེད། འདི་ལྟ་གི་འདུག་འདི་ཚོ་ང་ཚོ་སློབ་གྲྭ་ནང་ཧ་གོ་མ་རེད་བ། རེད་རེད། སློབ་གྲྭའི་ནང་ལ་ཡིག་རྒྱུགས་ཊོབ་ལེན་མཁན་འདི་ཚོ་ཆ་རྐྱེན་ཚང་གི་ཡོད་དམ་མེད་ལབ་ཤེས་མ་རེད་བ། རེད་རེད་རེད། ཨ་ནི་གཅིག་ག་རེ་འདུག་ལབ་ན་འདི་འདུག་ཁོ་རང་ཚོ་སློབ་ཡོན་ཞུ་དུས་ང་སློབ་ཡོན་འདི་ཞུས་ན་ད་UWC་བཀའ་དྲིན་ཆེན་པོ་ཡིན། པེ་སི་ལོ་ཇི་བཀའ་དྲིན་ཆེན་པོ་ཡིན། ཤེས་རིག་ལས་ཁུངས་བཀའ་དྲིན་ཆེན་པོ་ཡིན། ཚང་མ་བཀའ་དྲིན། ང་རྗེས་མ་འདི་ཆགས་ན་ང་འདི་བོད་པའི་སྤྱི་ཚོགས་ལས་ཀ་བྱེད་ཀྱི། བོད་གཞུང་ནང་ལས་ཀ་བྱེད་ཀྱི་ཡིན། ཨ་ནི་རྗེས་མ་བོད་རང་བཙན་ཡིན་ན་དབུ་མའི་ལམ་ཡིན་ན་འདིའི་སྒང་ལ་ལས་ཀ་བྱེད་ཀྱི་མང་པོ་ལབ་ཀྱི་འདུག་ཡིན་ན་ཕ་གིའི་སློབ་ཡོན་སྤྲད་མཁན་ཅིག་ཡོད་རེད་པ། ལགས། དེའི་གི་སྤྱི་ཚོགས་འདི་ལ་ངེད་ཀྱིས་ཏིས་ཅིག་ག་རེ་བྱེད་འདུག་ལབ་ཐུབ་མི་འདུག་འདི་ལབ་དགོས་དཔེ་གལ་ཆེན་པོ་འདུག་ལགས་སོ། UWC་གིས་སྤྲད་ཀྱི་ཡོད་ན་UWC་གིས་སློབ་ཡོན་སྤྲད་དེ་སྤུ་གུ་འདི་ལ་ཕན་ཐོགས་གཅིག་པུ་མ་ཡིན་པ་ཁོ་རང་ཚོ་གི་ཚོགས་པ་འདི་ལ་ཕན་བསམ་བཏང་གི་འདུག་རེད་རེད་རེད། ཕ་གིའི་སྤུ་གུ་མང་པོ་ཡོད་དུས་སྤུ་གུ་ཡག་ག་ཅིག་ལེན་ན་ཁོ་ཚོ་ཕན་ཐོགས་པ་འདི་བསམ་བློ་བཏང་ལབ་དགོས་ཀྱི་འདུག་ང་པེ་སི་ཊོ་ལོ་ཇི་ལ་བྱེད་ཀྱི་ཡིན་ན་ང་རང་ལ་འདི་འདྲའི་སློབ་ཡོན་ཅིག་རག་པ་ཡིན་ན་མ་འོངས་པ་ལ་ངའི་མདུན་ལམ་བཟོས་བྱས་ང་བོད་པའི་སྤྱི་ཚོགས་ལས་ཀ་བྱེད་ཐུབ་ཀྱི་འདུག་མཉམ་དུ་ལ་ཨ་ནི་པེ་སི་ཊོ་ལོ་ཇི་གི་ཨ་ནི་དམིགས་ཡུལ་འདི་འདྲས་རེད་ཤག་ཨ་ནི་འདི་ག་ལ་ངེད་ཀྱིས་ཡང་འདི་འདྲས་ཅིག་ཞབས་འདེགས་ཞུ་ཐུབ་ས་རེད་ལབ་ན་རོ། ཨ་ནི་ཁོ་ཚོ་རྣ་བ་འགྲོ་གི་འདུག་རེད། ཁོ་རང་ཁོ་རང་གཅིག་པུ་བསམ་བློ་མ་བཏང་བ་ང་ཚོ་ལ་བསམ་བློ་བཏང་གི་འདུག་ད་འདི་སྙིང་རྗེ་རྒྱ་གར་ནང་འདི་ནི་ཁག་མི་འདུག་བ། ལགས་རེད་ལགས། ཁོ་སྙིང་རྗེ་ཤེས་ཀྱི་ཡོད་མ་རེད་བ། ལགས་ལགས། ཨ་ནི་འདི་འདྲས་ཡོད་དུས་ད་ད་ལན་ནོར་བུ་རླུང་འཕྲིན་ཁང་གི་ཀུན་ཁྱབ་ལགས་ཀྱིས་ཅིག་མྱོང་ཚོར་དུ་ཤེར་བྱེད་ཐུབ་པ་ཡིན་ན་ཨ་ནི་ད་ཧ་གོ་གི་རེད་བ། རེད་རེད། ཀུན་སྐྱབས་ལགས། ད་ལྟ་ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་ངས་ཁྱེད་རང་དྲི་བ་འདུག་བཀའ་འདྲི་མ་ཞུས་རང་ཞུས་འདྲ་བོ་ཆགས་སོང་། རེད། ད་ལྟ་ང་ཚོའི་ད་ལྟ་བཙན་བྱོལ་ནང་ལ་ཡ་སློབ་ཕྲུག་ཚོའི་ད་ལྟ་སློབ་སྦྱོང་བསམ་བློ་འཁྱེར་ཕྱོགས་རེད། སློབ་སྦྱོང་མ་བྱེད་སྟངས་དེ་གས་དེ་ཁྱེད་རང་རྒྱུས་མངའ་ཡོད་རེད། ཁྱེད་རང་ཕར་ཕེབས་བྱས་ད་སློབ་སྦྱོང་ཕ་གིར་སློབ་སྦྱོང་གནང་ཡོང་དུས་ཕ་ནས་མར་ལ་ཁོང་ཚོ་གི་སློབ་སྦྱོང་བྱེད་དུས་བསམ་བློ་འཁྱེར་ཕྱོགས་ག་འདྲས་རེད་ཤག་ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ག་རེ་སྒང་ལ་ཡ་ཤུགས་ག་འདྲ་ཞིག་རྒྱག་གི་འདུག་དེའི་སྒང་ལ་ཡ་ཐུང་ཐུང་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་ཐོག་མ་དེ་ལ་ནི་དྲི་བ་འདི་སྔོན་དེ་ལ་ལན་མཉམ་དུ་བརྒྱབ་ན་ནི་རྒན་ལགས་གསུངས་པ་ནང་བཞིན་དངོས་གནས་རེད། གང་ལབ་ན་མི་མང་པོ་ཞིག་ང་ཚོ་ད་འཛིན་གྲྭ་12་ཡིག་རྒྱུགས་ཡག་པོ་མ་བྱུང་བ་བྱས། འཛིན་གྲྭ་10་པ་ཡིག་རྒྱུགས་ཡག་པོ་མ་བྱུང་བ་བྱས། ཨ་ནི་ད་བད་ཁོ་ར་སེམས་ཤུགས་ཆག་ནས་ར། རེད་རེད། ཨ་ནི་ད་འདི་བྱེད་ཀྱི་མེད་ལབ་བརྗོད་ར། ད་འོ་འདི་ཚོ་མེད་པ་བཟོས་ལབ་ར། གང་ལབ་ན། རྒན་ལགས་གསུངས་པ་ནང་བཞིན་ཁོ་རང་ཚོའི་ཕྱི་རྒྱལ་མི་དེ་ཚོའི་གདམ་དུས་ཙམ་པ་ལ་ག་འདྲས་གདམ་གི་ལབ་ན། མི་དེ་ཆ་ཚང་བ་བྱས་ནས་ཡག་པོ་འདུག་ཡ་ལྟ་ཡ་བརྗོད་ར། ཡིག་རྒྱུགས་ལ་ཨ་ནི་ཡག་པོ་ཡོད་པ། ཨ་ནི་སྐད་ཆ་བཤད་ཡ་ལ་ཡག་པོ་ཡོད་པ། མི་མཉམ་དུ་མཐུན་སྒྲིལ་བྱེད་ཐུབ་མཁན། གང་ལབ་ན་ཕྱི་རྒྱལ་ལ་ཡིན་ན་ད་ང་ཚོ་རིག་གཞུང་འདི་བད་ཁོ་ར་ཨ་ནི་ད་ལོགས་ཀ་ཡིན་དུས་ཙམ་པ་ལ་ཨ་ནི་ཏིས་དཀའ་ངལ་མ་འཕྲད་ཡ་དང་། ད་འདི་འདྲའི་ཐོག་ལ་ད་མི་གལ་སྲིད་ཅིག་མི་ཆ་ཚང་བ་ཅིག་ཨ་ནི་ གཙོ་བོ་འདྲ་བོ་བྱེད་ཀྱི་ཡོད། ད་གཙོ་བོ་འོ་འདི་ད་གཙོ་བོ་བྱེད་རེད་ཞུ་ཡ་ད། ཨ་ནི་དྲི་བ་གཉིས་པ་འདི་ག་རེ་ལབ་ཀྱི་ར། ང་དྲི་མ་བརྗེད་སོང་། ད་ལྟ་དེ་ག་རང་འགྲིག་འདུག་ལགས། གཙོ་བོ་ཕ་གི་ལ་སློབ་སྦྱོང་བྱེད་སྟངས་ཀྱི་ཁྱད་པར་ཅིག་ར། སློབ་སྦྱོང་བྱེད་སྟངས་ཁྱད་པར་ལབ་ན་ད་ངའི་བསམ་པ་ཕ་གི་ལ་རང་དབང་མང་བ་ཡོད་རེད་བསམ་གྱི་འདུག་སྤུ་གུ་གཅིག་ཡོད་ན་ད་རང་དབང་ལབ་ན་ད་ཕི་རི་ཌམ་ལབ་ར། གང་ལབ་ན་ད་ང་ཚོ་དེ་ལ་ཡིན་ན་ཨ་ནི་རྒན་ལགས་དེ་ཚོ་ཡོད་ད་ག་ལབ་ར། ང་ཚོ་ད་ཆ་ཚང་ཅིག་ད་ཞལ་ལག་མ་བཟོས་ནས་ཆ་ཚང་ཅིག་ཁ་ལ་འཁྱེར་ནས་ར། ཨ་ནི་འོ་འདི་འདྲ་བྱས་ནས་ད་སློབ་ཁྲིད་བྱེད་སྟངས་ཅིག་དང་། ཨ་ནི་ཕ་གི་དེ་བ་ཡིན་ན་ཨ་ནི་བསླབ་པ་འདི་ཏིས་ཅིག་བསླབ། ད་དབྱིན་སྐད་ཐོག་ནས་ཞུས་ན་ཨ་ནི་ཀོན་སེབ་ལབ་ད། ད་འོ་འདི་མགོ་ཚོས་པ་བྱས། ཨ་ནི་བེད་སྤྱོད་བྱས་སོ་སོ་བྱས། ད་དཔེར་ན་མོ་ཊ་སྦྱང་མཁན་མོ་ཊ་བཟོ་མཁན་འདྲ་བོ་ཅིག་ན། ད་མོ་ཊ་ལབ་ན་འདི་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ཙམ་མ་བཤད་པ་བྱས། ཨ་ནི་མོ་ཊ་སྟོན། ད་འདིའི་ཆ་ཤས་འདི་ཚོ་ཚང་མ་ཨ་ནི་ད་མིག་ལ་སྟོན་ནས་ཅིག་བྱས་བརྗོད་ར། ཨ་ནི་རྣམ་དཔྱོད་ཡིན་ན་རེད། ད་འདི་འདྲའི་ཐོག་ནས་ཏིས་ངས་ཕན་པ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཡང་ཡིན་ནའི་རྒྱ་གར་གྱི་སློབ་སྦྱོང་འདི་ངས་སྡུག་ག་རེད་ཙམ་ཅེས་ཞུས་མེད། རྒྱ་གར་སློབ་སྦྱོང་འདི་དཔེ་ཚད་མཐོ་བོ་རེད། ཨ་ནི་ཕྱི་རྒྱལ་སློབ་སྦྱོང་འདི་ཨ་ནི་ཚད་མཐོ་བོ་རེད། གཉིས་ཀ་ལོགས་ཀ་རེད། ཡིན་ནའི་ད་ང་རང་གཉིས་ཀའི་ཉམས་མྱོང་འདི་བྱས་ཡོད་དུས་ནི་སོ་སོ་ལ་སེམས་ལ་བཞག་ཡ་བརྗོད་ར། ནི་འོ་འདི་ཕྱི་རྒྱལ་གྱི་སློབ་སྦྱོང་འདི་ཏིས་ཅིག་ད་སེམས་ལ་ཉེ་བ་འདུག་བསམ་གྱི་འདུག་ལགས་སེ། ངག་དབང་འདི་ལ་ད་ལྟ་སློབ་ཡོན་དང་འབྲེལ་བའི་ཐོག་ནས་ཡང་ངས་དྲི་བ་གཅིག་ཞུ་ཡ་གཅིག་ལ་ཡ། རྩ་བའི་ད་ལྟ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་རེད། ཨ་ནི་གཅིག་མ་སུ་རི་བོད་ཁྱིམ་ནང་ལ་ཡ་ད་ཝོཌ་ཞུ་ར་བ་ལ་ད་བོད་ཁྱིམ་གྱི་སློབ་མ་ངོ་མ་ཡིན་པ་ཁོ་རང་ཚོ་ལ་ཡ་ད་ཅིག་ག་ཞུ་དགོས་རེད། སློབ་ཡོན་དེ་གའི་ཆ་ཚང་གནང་བསྡད་ཀྱི་འདུག་མ་སུ་རི་གཅིག་མཚུངས་ཆགས་བསྡད་ཀྱི་འདུག་ད་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་ཨ་ནི་དེ་བཞིན་གྱི་ད་ལྟ་སློབ་གྲྭ་གཞན་པ་ནས་ཐོན་མཁན་ཁོ་རང་ཚོ་ལ་ཡང་འབྲེལ་ཡོད་ཚོགས་པ་དེ་གའི་གི་ཨ་ནི་སློབ་ཡོན་རག་གི་མི་འདུག་ན་ཨ་ནི་ཡང་ཤེས་རིག་ལ་ཡ་ཨེ་པ་ལའི་དགོངས་དག་ཤེས་རིག་ལ་ཡ་ཞུ་ཆོག་གི་རེད་པས། དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལོ་འཛིན་གྲྭ་12་ཐོན་མཁན་གྲངས་ཀ་དེ་ལྟར་ན་1254་ལབ་ན་ཤེས་རིག་གི་ག་ལབ་ན་ད་སློབ་ཡོན་གནང་མཁན་ཤུགས་ཆེ་ཤོས་དེ་ད་འདི་གསུམ་འདྲ་བོ་ཅིག་རེད། བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། ཤེས་རིག་རེད། ད་འདི་ནང་ནས་ད་མང་ཤོས་དེ་བོད་ཕྲུག་ཁྱིམ་སྡེ་གནང་གི་འདུག་སློབ་ཕྲུག་གི་མང་ང་རུ་ཆགས་བསྡད་འདུག་དེ་རྗེས་ལ་ཤེས་རིག་རེད་ཤག་ཤེས་རིག་1000་ལྷག་ཅིག་ཕ་ཡུལ་བོད་ཕྲུག་ཁྱིམ་སྡེ་གི་1500་ལྷག་ཅིག་ཡོད་གནང་གི་ཡོད་ས་རེད། ཁ་སང་ང་ཚོ་གྲངས་ཀ་རོབ་ཅིག་བྲིས། མ་སུ་རི་བོད་ཁྱིམ། བོད་ཕྲུག་ཁྱིམ་སྡེ་ང་ཚོ་བྱས། ཨ་ནི་དེ་ཕ་གི་དེ་ཀི་ལེ་མེན་ཊའུན་ལ་ཡོད་པའི་སྒེར་གྱི་སློབ་གྲྭ་བྱས། ཕ་ཡུལ་ན་ཡོད་པའི་གི་གངས་ཅན་དགེ་རྩ་བྱས། ང་ཚོ་ཚང་མ་འཛོམས་ཅིག་སྐད་ཆ་བཤད་དུས་སློབ་ཡོན་གནང་མཁན་མང་ཤོས་ཊི་སི་ཝི་ཆགས་བསྡད་ཀྱི་འདུག་ཨ་ནི་ཤེས་རིག་ལས་ཁུངས་བྱས། འདི་ཡིན་དུས་ད་མ་སུ་རི་བོད་ཁྱིམ་དང་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཁོ་རང་ཚོ་ཁོ་རང་ཚོ་རང་གནང་གི་ཡོད་ཙང་། ད་འདི་ནི་མ་གཞན་པ་སློབ་ཕྲུག་ཚང་མ་དེ་ཤེས་རིག་ལས་ཁུངས་ཀྱིས་སློབ་ཡོན་ཞུ་ཆོག་གི་རེད། ཞུ་ཆོག་པ་ཞིག་ཆ་རྐྱེན་ཚང་མ་ཚང་ཡོད་ན་སློབ་ཡོན་ཕུལ་གི་རེད། ལགས་སོ་ལགས་སོ། མཚམས་འདི་ནས་ངས་ད་ལྟ་གོང་དུ་ཞུས་མ་ཐག་པའི་བརྗོད་གཞི་འདི་དང་འབྲེལ་ནས་རྩ་བའི་ད་རེས་ང་ཚོའི་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་མར་ཡ་སློབ་ཡོན་ག་རེ་གནང་ཐུབ་ཀྱི་ཡོད་མེད་དེ་ལ་ཡ་འབྲེལ་བ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཡང་ཅིག་དཔེར་ན་ད་ལྟ་ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པ་རེད། དེ་བཞིན་གྱི་དྷ་རམ་ས་ལ་རྟེན་གཞི་བྱས་པའི་ཀིརྟི་དགེ་རྩ་ཚོགས་པ་ཡིན་ན་ཆོལ་གསུམ་རིས་མེད་ཀྱི་ཐོག་ནས་ད་ཉམ་ཐག་ཚོ་ལ་ཡ་ཨ་ནི་ད་ཤེས་རིག་གི་སློབ་ཡོན་མ་ཐོབ་མཁན་དེ་ཁོ་རང་ཚོ་ལ་ཡ་ཨ་ནི་སློབ་ཡོན་གནང་གི་འདུག་དེ་ཅིག་ཞུ་ཡས་དང་། དེ་ནང་བཞིན་གྱི་ད་མདོ་སྟོད་ཆུ་བཞི་སྒང་དྲུག་རེད། དེ་བཞིན་གྱི་དབུས་གཙང་ཆོལ་ཁ་རེད། དེ་ནས་ནི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་སོ་སོ་ནས་ཁྱབ་ཁོངས་དང་ཚོགས་མི་ཡིན་མཁན་ ཁོ་རང་ཚོ་སློབ་ཕྲུག་ཉམ་ཐག་དང་དཀའ་ངལ་ཡོད་མཁན་ཚོ་ལ་ཡང་གཅིག་མཚུངས་ཀྱི་སློབ་ཡོན་གྱི་གོ་སྐབས་འདུག་ཟེར་ནས་དེ་ཅིག་ཞུ་ཡས་དང་། ད་དེ་བཞིན་གྱི་ང་ཚོས་ད་ཡང་མ་ཤེས་པ་དེ་འདྲ་མང་པོ་ཡོད་རེད་དྲན་གྱི་འདུག་མི་སྒེར་དེ་འདྲ་ཡང་སློབ་ཕྲུག་སློབ་ཡོན་ལ་ཡང་རོགས་རམ་གནང་མཁན་དེ་འདྲ་ཡང་འདུག་ཟེར་དེ་ཅིག་ཞུ་ཡས་དང་། ད་རིང་ང་ཚོའི་ལས་རིམ་འདི་མཚམས་མ་བཞག་གོང་ལ་ཡ་ད་གནད་དོན་དང་དོ་སྣང་བྱེད་དགོས་གཙོ་བོ་གཅིག་དེ་ད་ཡིག་རྒྱུགས་འཁྱོལ་མཁན་དང་སློབ་ཡོན་བཞེས་ཐུབ་མཁན་ཁོ་རང་ཚོ་བཞེས་པ་རེད། ད་འདི་ལས་གནད་འགག་ཆེ་བ་འདི་ད་ང་ཚོ་སློབ་ཡོན་མ་ཐོབ་མཁན་དང་ད་ཅིག་ཡིག་རྒྱུགས་གཅིག་ཀམ་པར་ཊི་མེན་ཊི་ཞུ་དགོས་རེད་བ། ད་ཡིག་རྒྱུགས་གཅིག་མ་འཁྱོལ་བ་དང་ཡང་ཅིག་ཡིག་རྒྱུགས་རྦད་མ་འཁྱོལ་བ་ཁོ་རང་ཚོ་ལ་ཡ་ཤེས་རིག་ལས་ཁུངས་ངོས་ནས་ཡང་ཅིག་གོ་སྐབས་དང་མདུན་ལམ་ག་རེ་ཡོད་རེད། ལགས་རེད། ད་འདི་འདྲའི་རྩ་བའི་ལོ་སྔོན་མ་ལ་གཞིགས་པ་ཡིན་ན། སློབ་ཡོན་ཞུས་བྱས་མ་ཐོབ་པ་གྲངས་ཀ་དེ་ཉུང་ཉུང་ཞེ་དྲག་རེད་ཤག་ལགས་སོ། ངས་འདུག་ལྟ་ཡིན་དུས་ཕལ་ཆེར་སློབ་ཕྲུག་30་ལ་ཕུལ་ཐུབ་མི་འདུག་ལགས། འདི་རྗེས་ལ་ང་ཚོ་ཡང་སློབ་ཕྲུག་ཁ་ཤས་རག་བསྡད་མཁན་ཁ་ཤས་ཡང་རེ་ཟུང་ཕྱི་རྒྱལ་འགྲོ་སློབ་མཚམས་བཞག་པ་དེ་ཚོ་རྐྱེན་གྱིས་ཁོང་ཚོ་དངུལ་ལྷག་རྒྱུ་དེ་ཚོ་ཡང་ང་ཚོ་ལོ་མཇུག་དེ་ལ་ཡང་ཁོ་རང་ཚོ་ཕྱེད་ཀ་ལྷག་ལ་ཕུལ། དེ་ཡིན་དུས་ལོ་སྔོན་མ་འདྲ་བོ་ཅིག་ན་སློབ་ཕྲུག་15་ནས་20་ལ་ནི་སློབ་ཡོན་ཕུལ་མ་ཐུབ་པ་བྱུང་ཤག་ཡིན་ནའང་རྗེས་ལ་འདུག་ལྟ་ཡོང་དུས་ཁོང་ཚོ་ཡང་དེ་ཙམ་གྱི་དཀའ་ངལ་ཆེ་ནང་ལ་ཆགས་མི་འདུག་ཁོ་རང་ཚོ་རྗེས་ལ་ང་ཚོ་ཕར་འབྲེལ་བ་བྱེད་དུས་སློབ་ཡོན་རག་སོང་བས་ལབ་དུས་ད་སློབ་གྲྭ་འགྲོ་སྡོད་ཀྱི་ཡོད་ལབ་ཀྱི་འདུག་སློབ་གྲྭ་འདུག་བཞག་མི་འདུག་ཡིན་ན་སློབ་ཡོན་འགྲོ་སྡོད་ཀྱི་འདུག་ང་ཚོ་ལོ་མཇུག་དེ་ལ་ད་ང་ཚོ་དངུལ་ལྷག་སོང་ལ་སློབ་ཡོན་ཕུལ་གྱི་ལབ་དུས་ཁོ་རང་ཚོ་དགའ་ཐག་ཆོད་ཀྱི་འདུག་དེ་འདྲའི་སྤྲད་འདུག་ཡིན་ན་ད་15་ལ་ལྷག་སོང་། ད་ལོ་འདྲ་བོ་བྱས་ན་ལྷག་ས་མ་རེད། ད་ཡིན་ན་དྲི་བ་དངོས་གཞི་འདི་ག་ལ་འགྲོ་བ་ཡིན་ན། ད་འཛིན་གྲྭ་10་པ་11་12་ནང་ལ། 10་པའི་ནང་ལ་ད་གལ་སྲིད་ཡང་མ་འཁྱོལ་བ་སློབ་ཚན་གཅིག་གཉིས་ཅིག་མ་འཁྱོལ་བ་ཡིན་ན། རྩ་བའི་ང་ཚོ་ཁོ་རང་ཚོ་སློབ་ཕྲུག་ཚོ་ལ་ལབ་ཀྱི་ཡོད། སློབ་ཕྲུག་དང་ད་ལྟ་དེ་སློབ་གྲྭའི་གི་འགན་འཛིན་ཁག་ལ་ང་ཚོ་ཕར་འགྲེལ་བཤད་རྒྱབ་ཀྱི་ཡོད། དཔེ་ཆ་བཞག་ན་ཡང་10་པའི་ནང་ལ་སློབ་ཚན་གཅིག་མ་འཁྱོལ་ནས་11། ད་11་འཛིན་གྲྭ་ནང་འགྲོ་ཆོག་གི་མི་འདུག་བ། ལགས་རེད་ལགས་རེད། ཁོ་ཟུར་དུ་སློབ་སྦྱོང་བྱེད་བསྡད་པ་རེད་བ། དེ་འདྲའི་སློབ་ཕྲུག་ཁ་ཤས་ཡང་ང་ཚོ་ཁ་སང་ཉེ་ཆར་སློབ་ཕྲུག་གི་འགོ་ཁྲིད་ཟབ་སྦྱོང་སྐབས་ལ་ཡང་ང་ཚོ་སློབ་ཡོན་སྡེ་ཚན་ནས་ཕར་འགྲེལ་བཤད་བརྒྱབ་ཡིན། ཁྱེད་རང་ཚོ་གལ་སྲིད་སློབ་ཚན་འཛིན་གྲྭ་10་པའི་སློབ་ཚན་ལྷག་བྱས་11་འགྲོ་མ་ཐུབ་ན། ང་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་པ་ཡིན་ན། ཁྱེད་རང་ཚོ་འཛིན་གྲྭ་11་གི་འཛིན་གྲྭ་ནང་ལ་འགྲོ་ཆོག་ཡ་ལ་དམིགས་བསལ་གྱི་ང་ཚོ་ཤེས་རིག་ནས་རྒྱབ་གཉེར་ཕུལ་གྱི་ཡིན། སློབ་སྤྱི་ལ་འབྲེལ་བ་བྱས་བྱས་ཁོ་རང་ཟུར་དུ་ནང་ལ་འཛིན་གྲྭ་10་པའི་སློབ་ཚན་གཅིག་དེ་སྦྱང་གི་ཡོད་རེད། ཡིན་ན་འཛིན་གྲྭ་11་གི་འཛིན་གྲྭ་ནང་ལ་མུ་མཐུད་ནས་འགྲོ་བཅུག་རོགས་བྱེད་ལབ་ནས་རྒྱབ་གཉེར་དགོས་ཀྱི་ཡོད་ན་ང་ཚོ་རོགས་པ་བྱེད་དགོས་ལབ་ཡིན། ད་ཡང་12་ཐོན་ཚར་བའི་རྗེས་ལ་ད་ལྟ་མཐོ་སློབ་ཁག་ལ་ཡང་དེ་འདྲའི་རྒྱུགས་མ་འཕྲོད་པ་ལྷག་བསྡད་པ་དང་ཡང་ནང་མི་ན་ཚ་རྐྱེན་གྱིས་ཡང་དེ་འདྲའི་སློབ་མཚམས་བཞག་དགོས་བྱུང་ན་ང་ཚོ་དེ་ཡང་དུས་ཐུང་འདི་རེད་བ། Correspondence course འདི་ང་ཚོ་ད་ལོ་ཞེ་པོ་ཅིག་སྤར་ཡོད། ལགས་སོ། སྔོན་མ་ཡིན་ན་ང་ཚོ་20、25་འདུག་ར། ད་ལོ་ང་ཚོ་གྲངས་ཀ་100་སྤར་ཡིན། ལགས། དེ་ཡིན་དུས་འདི་ཚོ་ང་ཚོ་སྲི་ཞུ་བ་ལས་བྱེད་ལ་ཕྱིན་ན་འགྲིག་གི་རེད། སློབ་གྲྭའི་སྒེར་ལ་ཕྱིན་ན་འགྲིག་གི་རེད། ས་གནས་ཁག་གི་ང་ཚོ་ས་གནས་ལས་བྱེད་ཡིན་ན་རེད། འདི་ཕ་གིའི་ས་གནས་སློབ་གྲྭའི་དགེ་རྒན་འདི་ཚོ་གིས་ཡང་ཀོ་རེ་སི་པོན་ཌེན་སི་ཀོར་སི་ཕྱིན་ན། ད་ལྟ་ས་རཱ་ནང་དང་ད་ལྟ་འདི་བ་སློབ་གྲྭ་བྱེད་དེ་ཚོ་ཁོང་ཚོ་ད་ཅིག་བོད་པའི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་དུས་ཡང་ཟུར་དུ་BA་BCom་བྱེད་ཡོད་ན་ཁོ་རང་ཚོ་ལ་CC་ཐོབ་ཐང་ཡོད། ཨ་ནི་ད་ལྟ་སློབ་ཕྲུག་ཁོ་རང་ཅིག་ཡང་འཛིན་གྲྭ་ལོ་གཅིག་ལྷག་པ་ཡིན་ན་ཁོ་རང་ཚོ་ལ་གའི་CC་བྱས་ན་གའི་འགྲིག་ཡོད་རེད། ལགས་སོ་ལགས་སོ། ད་གང་ཅི་བོད་མིའི་སྒྲིག་འཛུགས་ནས་སློབ་ཕྲུག་ད་ཡིག་རྒྱུགས་མ་འཁྱོལ་བ་དང་ཡང་ན་གཅིག་མ་འཁྱོལ་བ་ཁོ་རང་ཚོ་ལ་ཡ་ལས་འགུལ་ལས་རིམ་ག་རེ་ཡོད་མེད་སྐོར་ལ་ཡ་ད་ལྟ་ངོ་སྤྲོད་གནང་བ་རེད། ངས་མཐའ་མ་འདི་ལ་ཡ་ཀུན་སྐྱབས་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཁྱེད་རང་ད་ལྟ་ད་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་རིང་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ད་རྐང་ད་སློབ་ཕྲུག་ཚོ་ལ་ཡ་གོ་སྐབས་དང་འབྲེལ་བའི་སྒང་ལ་ཡ་ཁྱེད་རང་གིས་ད་ག་རེ་གཟིགས་གནང་གི་འདུག་དེ་ངས་བཀའ་འདྲི་ཞུས་ཐོག་ནས་ཨ་ནི་ངའི་ལས་རིམ་དུ་མཚམས་བཞག་གི་ཡིན། ལགས་སོ། ནི་འདི་རེད། ངས་ཅིག་ད་རྒན་ལགས་བརྗོད་རེད། ལགས་སོ། ནི་ཁོ་རང་གིས་ག་རེ་གསུངས་ཟེར་ན་ད་ད་ལྟ་དུས་ཚོད་ལ་ཡོད་ར། དྲ་རྒྱ་དང་ད་འདི་འདྲའི་གློག་ཀླད་དང་ད་འདི་ཚོ་ཡར་རྒྱས་ཡར་ཐོན་དཔེ་ཕྱིན་ཡོད་ར། ལགས་རེད། ད་འོ་འདི་ཡོད་ན་ཨ་ནི་འཛམ་བུ་གླིང་མངའ་འོག་སྡུད་ཐུབ་རེད་ལབ་ཟེར་ར། ད་ངས་འཛམ་བུ་གླིང་མངའ་འོག་སྡུད་ཐུབ་ལབ་ན་ད་ད་དེ་ཞིག་ཐལ་དྲགས་པ་ཞིག་ཐལ་དྲགས་པ་ཞིག་རེད། ནི་ད་ཡང་ད་ག་ལ་འོ་ལབ་ན་ད་ག་རེ་ན་ཡི་ད་སྦྱང་ཡ་འགྲོ་ཡོད་ན་ཡི་རེད། ད་ག་འདྲ་འགྲོ་བྱེད་ན་ཡི་ཡོད་ར། ད་དེང་སང་དྲ་རྒྱ་ལབ་དེ་ཡོད་རེད། ཨ་ནི་དྲ་རྒྱ་དེ་བེད་སྤྱོད་ཡག་པོ་བཏང་གནང་རོགས་གནང་། ཨ་ནི་དྲ་རྒྱ་ནང་ལོགས་ད་ཨིན་སྐད་ཐོག་ནས་ཞུས་ན་online courses ད་འོ་འདི་འདྲས་མང་པོ་ཡོད་རེད། ཨ་ནི་ད་དྲ་རྒྱ་ནང་ལོགས་ད་ཆ་ཚང་ཡོད་རེད་ཞུ་ཡིན་ར། ཨ་ནི་འོ་འདི་བེད་སྤྱོད་ཡག་པོ་བཏང་གནང་རོགས་གནང་། ཨ་ནི་གོ་སྐབས་འདི་ད་ཁྱེད་རང་ཚོ་ལག་པ་ལ་ཡོད་རེད་ཞུ་ཡིན། ལགས་སོ། ཀུན་སྐྱབས་ལགས་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ད་རིང་སང་ཉིན་དྲ་རྒྱའི་དུས་ཚོད་འདི་ལ་ཡ་དྲ་རྒྱ་དང་གོ་སྐབས་བཞེས་ཐུབ་ཡས་འདི་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ལྟ་ཁོ་རང་སློབ་མ་གཅིག་གི་ངོས་ནས་སློབ་མ་ཚོ་ལ་ཡ་གསུངས་པ་ནང་བཞིན་གྱི་ད་ལྟ་གོང་དུ་ཀུན་སྐྱབས་ལགས་ཀྱིས་རང་ཉིད་ཀྱི་ད་བར་གྱི་ཤེས་ཡོན་བརྒྱུད་རིམ་དང་སློབ་ཡོན་གྱི་གོ་རིམ་བརྒྱུད་རིམ་དེ་གའི་ཆ་ཚང་ལོ་ང་ཚོ་གསུངས་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནང་བཞིན་གྱི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་སྤྱི་དང་ལྷག་པར་དུ་སློབ་མ་ཚོ་ལ་ཡ་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་ཤེས་རིག་ལས་ཁུངས་ནས་སློབ་ཡོན་སུ་ལ་ཡ་གནང་གི་ཡོད་མེད། ཁྱེད་རང་ལ་ཡ་ཐོབ་ཀྱི་འདུག་མི་འདུག་ཨ་ནི་ཐོབ་ཀྱི་མེད་ན་གོ་སྐབས་གཞན་པ་ག་རེ་ཡོད་མེད། ལ་སོགས་པའི་གི་ཨ་ནི་གནད་དོན་མང་པོ་ཅིག་ཐོག་ལ་ཡ་བློ་སྐྱེད་བྱུང་ཡོད་ཀྱི་རེད་དྲན་གྱི་འདུག་ང་ཚོས་རྣམ་པ་གཉིས་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས།